དེའི་ཆེད་དུ། དེ་ནས་གསུང་རབ་རྣམ་པར་དག་པ་ལ་ཚུལ་བཞིན་དུ་འཇུག་པར་བགྱིའོ་སྙམ་པའི་བསམ་པ་བྱང་ཆུབ་མཆོག་ཏུ་ཐུགས་བསྐྱེད་པ་རིན་པོ་ཆེ་གསལ་བཏབ་སྟེ་གསན་པར་ཞུ། དེ་ལ་འདིར་གང་ཞིག་གསན་པར་བྱ་བའི་ཆོས་ཀྱི་རིམ་པ། འོ་དེ་ལ། དེ་ནས་ད་བཀའ་མདོ་རྒྱུད་ཐམས་ཅད་ཀྱི་དགོངས་དོན། དེ་ནས་གྲུབ་པ་ཐོབ་པའི་དཔའ་བོ་དང་རྣལ་འབྱོར་མ་ཐམས་ཅད་ཀྱི་གཤེགས་ཤུལ། རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱི་འཇུག་ངོགས། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཡི། དེ་ནས་བསྡུ་བ་བཞི་པ་ཉིད་དུ་གྱུར་པའི་དམ་པའི་ཆོས་དགོངས་པ་གཅིག་པ་ཞེས་བྱ་བ་དང་དེ་ཉིད། དེ་ནས་ཞུ་བར་བྱེད་པ་དང་དེ་འདྲ་ཅིག་རེད། ད་དེ་ལ་དེ་ནས་ས་བཅད་ཀྱི་དབང་དུ་བྱས་ཡོང་དུས་ཙང་ནས། དེ་ནས་ཐོག་མར་འཆད་པ་ཀླད་ཀྱི་དོན་དང་བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་རྣམ་པ་གསུམ་ཡོད་པའི་ནང་ནས་དེ་ནི་ད་ལྟ་སྐབས་སུ་བབ་པ་ད་བར་དུ་འཆད་པ་གཞུང་གི་དོན་ཞེས་པ་ད་དེ་ཡིན་པ་རེད། དེ་ལ་ཡང་དེ་ནས་ད་ཁ་སང་ཞུས་པ་ནང་བཞིན་བྱས་ནས་དེ་ནས་མདོར་བསྟན་ཏེ་ལུས་རྣམ་པར་བཞག་པའི་སྒོ་ནས་ཁོག་དགོས་པ་གདུགས་སྐྱེད་ལྟ་བུའི་ཚུལ་དུ་བསྟན་པ་འོ་གཅིག་དང་། བྱེ་བྲག་སོ་སོར་ཕྱེ་ནས་ཡན་ལག་རྒྱས་པར་བཤད་པ་གདུགས་རྩིབས་ཀྱི་ཚུལ་དུ་བསྟན་པ། དོན་བསྡུས་པའི་ཕྱིར་གནད་ཀྱི་གདམས་ངག་ཉམས་ལེན་འབྲས་བུ་དང་བཅས་པ་ཤམ་བུའི་ཚུལ་དུ་བསྟན་པ་དང་གསུམ་ཟེར་ན་ད། རྩ་བའི་གི་ས་བཅད་རྣམ་པ་གསུམ་ཡོད་དུས་ཙང་ནས་དེའི་ནང་ནས་དེ་ནས་དང་པོ། ད་ཁ་སང་དེ་ནས་མདོར་བསྟན་ཏེ་ལུས་རྣམ་པར་བཞག་པ་ཁོག་དབུབ་པ་གདུགས་སྐྱེད་ལྟ་བུའི་ཚུལ་དུ་བསྟན་པ་ད་དེའི་སྐབས་ནས་དེ་ནས་ཁ་སང་ཞུ་རྒྱུ་རེད། སྤྱིར་དེ་ནས་ད་ལྟ་འདི་ད་ཅིག་སྤྱི་ཡི་སྒོ་ནས་ཁོག་དབུབ་པ་གཅིག་དང་། བྱེ་བྲག་ཏུ་དེ་ནས་ཅིག་རྩ་བའི་གི་གཞུང་གི་སྒོ་ནས་དེ་ནས་བསྟན་བཅོས་ལུས་ཀྱི་ད་བསྡུས་དོན་རྣམ་གཞག་དེ་འདྲ་ཅིག་བཤད་པ་ད་དེ་འདྲ་རིགས་གཉིས་ཡོང་གི་ཡོད་ས་རེད། དེ་ཡིན་དུས་ཙང་ནས་ད་སྤྱི་ཡོངས་ཀྱི་དེ་ནས་ཁོག་དབུབ་འདྲ་བོ་དེ་དེ་ནས་ཁ་སང་གོང་དུ་ད་ཞུས་ཟིན་པ་འདྲ་བོ་དེ་འདྲ་ཅིག་རེད། དཔེར་ན་ཅིག་ཚོམས་ཀྱི་གོ་རིམ་ཟེར་ཡང་འདྲ་དང་། དེ་ནང་བཞིན་དེ་ནས་ལྷན་ཐབས་འདེབས་ཚུལ་ཟེར་ཡང་འདྲ་དང་། ད་ལྷན་ཐབས་འདེབས་ཚུལ་དེ་ཁ་སང་རེ་རེ་བཞིན་དུ་ཞུས་ཡོད་མ་རེད། སང་ཉིན་གཞུང་ཁོ་རང་གི་སྐབས་སུ་མ་དེ་ནས་སླེབས་ཡོང་གི་ཡོད་པ་ཡིན་དུས་དེ་འདྲ་བྱས་ནས་ཞུ་ཡ་བྱས། དེ་ནས་དེ་ནང་བཞིན་ཆོས་ལྔ་ལྡན་གྱི་ནང་ལ་འདུ་ཚུལ་བཤད་པ་ཟེར་ཡང་འདྲ་དང་། འོ་དེ་བཞིན་དུ་དེ་ནས་ཅིག་དགོངས་པ་གཅིག་པའི་གི་སྒྲ་བཤད་ཟེར་ཡ་དང་དེ་ཚོ་སྐོར་དེ་ཁོག་དབུབ་པའི་ཚུལ་གྱི་སྒོ་ནས་འོ་ད་ཞུས་ཟིན་པ་རེད། ད་དེ་རིང་བསྟན་བཅོས་གཞུང་གི་ནང་དུ་ཡོད་པའི་དེ་ནས་བསྡུས་དོན་ལུས་རྣམ་གཞག་དེ་ད་མ་དེ་ནས་ཞུ་བར་བྱེད་པ་དེ་འདྲ་ཅིག་རེད། ད་དེ་ལ་འདིར་རྩ་གཞུང་ནང་དུ། སྤྱིར་དེ་བཞིན་གཤེགས་པ་ནི་ཆོས་ཀྱི་དབང་ཕྱུག་ཡིན། དེའི་སྡེ་སྣོད་དང་རྒྱུད་སྡེ་སྒྲུབ་ཐབས་ལ་སོགས་པ་མང་པོ་དཔག་ཏུ་མེད་པ་གསུངས་པས། གོ་ལུགས་རྟོགས་ལུགས་སོ་སོར་བྱུང་ཞིང་ཐམས་ཅད་ཀྱང་ཟབ་ཅིང་ངོ་མཚར་ཆེ་བ་འབའ་ཞིག་ཡིན་ནོ་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་དེ་ནས་སྤྱིར་བཀའ་བརྒྱུད་ཀྱི་བླ་མ། ལྷག་པར་དུ་དེ་ནས་ཅིག་སྐྱོབ་པ་འཇིག་རྟེན་གསུམ་མགོན་འདྲ་ཅིག་ཡིན་ན། དེ་ནི་དམིགས་བསལ་གྱི་དེ་ནས་གཞུང་མར་གསུངས་ཡོང་དུས་མན་ངག་མར་བསྟན་ཡོང་དུས་ཙང་ནས། དེ་ནི་དམིགས་བསལ་གྱི་དགག་བཞག་སྤོང་གསུམ་ཟེར་ཡ་དེ་ཞེ་དྲག་ཡོད་མ་རེད། གཙོ་བོ་མན་ངག་རང་གི་ཐོག་ནས་མར་དེ་ནས་གསུངས་གནང་བ་དེ་འདྲ་ཅིག་རེད་འདོད་ཡོད་རེད། དེ་ཡིན་དུས་དེ་ནི་ནམ་རྒྱུན་ང་ཚོ་ཅིག་ད་གཞུང་སྤྱི་ཡོངས་ཀྱི་བཤད་ཚུལ་འདྲ་བོ་ཅིག་བཟོ་ཡོང་དུས་ཙང་ནས། དེ་ནི་རང་ལུགས་བཞག་པ་དང་གཞན་ལུགས་དགག་པ་དང་རང་ལུགས་བཞག་པ་དང་རྩོད་པ་སྤོང་བ་ཟེར་ན་ད་དེ་འདྲའི་གི་ས་བཅད་གསུམ་སྒོ་ནས་མར་བསྟན་ཡོང་གི་ཡོད་རེད། དེ་ཡིན་ན་ད་ཅིག་ད་ལྟ་བཀའ་བརྒྱུད་བླ་མའི་མན་ངག་གི་རིགས་དེ་ཚོ་ལ་དེ་འདྲའི་གི་དགག་བཞག་སྤོང་གསུམ་གཏན་ནས་མེད་ཡོང་གི་ཡོད་རེད། དེ་ནས་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན། སྤྱིར་དེ་ནས་ད་འཇིག་རྟེན་གསུམ་མགོན་དགོངས་གཅིག་ནང་དུ་དེ་ནས་དགོངས་པ་ཐམས་ཅད་འགལ་མེད་ཤེས་པར་བྱེད་ཟེར་ནས་གསུང་ཡག་འདྲ་བོ་ད་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་སྟོན་པ་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་དང་དེའི་དགོངས་འགྲེལ་ཉིད་དུ་གྱུར་པའི་བསྟན་བཅོས་དང་། དེ་དག་གི་སྙིང་པོ་བསྡུས་པའི་མན་ངག་དེ་དག་ཐམས་ཅད་དེ། དེ་ནི་ནང་འགལ་མེད་པ། ཐམས་ཅད་དེ་དེ་ནས་ཅིག་གང་ཟག་རང་རང་སོ་སོའི་བསམ་པ་དང་མཐུན་པ། ཁམས་དང་མཐུན་པ། དབང་པོ་དང་མཐུན་པ་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནི་དམིགས་བསལ་གྱི་དགག་བསྡད་ཡག་གི་རིགས་གཅིག་དང་བཞག་བསྡད་ཡག་གི་རིགས་གཅིག་དང་དེ་ལ་རྩོད་པ་སྤང་བསྡད་ཡག་གི་རིགས་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། དེ་ཡིན་དུས་མན་ངག་སྙིང་པོ་མདོར་བསྡུས་བྱས་ནས་དེ་ནི་གསུངས་བཞག་པ་ད་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་བྱས་ནས་དེ་ནི་འདི་ནས་ཡང་ཐོག་མར་སྤྱན་སྔ་ཤེས་རབ་འབྱུང་གནས་འདི་གསུངས་པ་རེད། ག་རེ་ཟེར་ན། སངས་རྒྱས་བཅོམ་ལྡན་འདས་དེ་ད་སྤྱིར་བཏང་ཅིག་ཆོས་ཀྱི་དབང་ཕྱུག་ཆེན་པོ། ཆོས་ཀྱི་རྒྱལ་པོ་ཆེན་པོ་དེ་འདྲ་ཅིག་རེད། དེ་ནས་སངས་རྒྱས་དེས་དེ་ནས་སྡེ་སྣོད་གསུམ་དང་དེ་ནང་བཞིན་དེ་ནས་ཅིག་གསང་སྔགས་ཀྱི་སྐབས་འདྲ་ཅིག་ཡིན་ན་རྒྱུད་སྡེ་ད་བཞི། ང་ཚོ་གསང་སྔགས་གསར་མའི་གི་ལུགས་འདྲ་ཅིག་ཡིན་ན་རྒྱུད་སྡེ་བཞི་ཟེར་གྱི་རེད་བ། སྔ་འགྱུར་རྙིང་མ་པའི་ཕྱོགས་འདྲ་བོ་ཅིག་ཡིན་ན་དེ་ནས་ཐེག་པ་རིམ་པ་དགུ་གསུང་ཡག་འདྲ་བོ་ད་དེ་འདྲའི་གི་རྒྱུད་སྡེ་རྣམ་གཞག་མ་འདྲ་བ་མང་པོ་ཡོད་པ་རེད། དེ་ནང་བཞིན་དུ་དེ་ནས་ཅིག་སྡེ་སྣོད་དང་རྒྱུད་སྡེ་དེ་ཚོ་གི་དོན་ཐམས་ཅད་དུ་ཚུར་མདོར་བསྡུས་པའི་སྒོ་ནས་དེ་ནས་གསུངས་བཞག་པའི་ད་སྒྲུབ་ཐབས་ཀྱི་རིགས་འོ་དེ་འདྲ་མང་པོ་དཔག་ཏུ་མེད་པ་གསུངས་ཡོད་རེད། དེ་གསུངས་ཡོང་དུས་ཙང་ནས་ཡང་སངས་རྒྱས་ཀྱི་གསུང་དེ་ལ་ཡང་དེ་ནས་རྗེས་འཇུག་མཁས་པ་རྣམས་ཀྱིས་གོ་ལུགས་དང་རྟོགས་ལུགས་དེ་ཚོ་ལ་ཅིག་འགྲེལ་བཤད་རྒྱག་སྟངས་ད་མ་འདྲ་བ་མ་འདྲ་བ་ཏོག་ཙམ་ཏོག་ཙམ་དེ་འདྲ་ཅིག་ཡོད་རེད་གསུངས་པ་རེད། བྱུང་ཞིང་། ཡིན་ན་ཡང་ད་དེ་ཐམས་ཅད་དེ་དཔེ་ཟབ་ཅིང་ངོ་མཚར་ཆེ་བ་འབའ་ཞིག་རེད་མ་གཏོགས་པའི་ཁ་ཤས་ཅིག་གིས་རྒྱལ་བའི་གི་བཀའ་ཡི་དགོངས་པ་ལོན་བསྡད་པ་འདྲ་བོ། ཁ་ཤས་ཀྱིས་མ་ལོན་པ་འདྲ་བོ། འོ་དེ་འདྲ་གང་ཡང་མ་རེད། ཐམས་ཅད་ཀྱིས་དེ་ནས་བཀའ་ཡི་དགོངས་པ་ད་ཕྱིན་ཅི་མ་ལོག་པ་ཅིག་གཏན་ལ་ཕབ་ཡོང་གི་ཡོད་རེད། དཔེར་ན་རྒྱ་གར་འཕགས་པའི་ཡུལ་འདྲ་ཅིག་ཡིན་ན་ཡང་། རྩ་བའི་གི་དེ་ནས་ཅིག་ ཀླུ་སྒྲུབ་དང་ཐོགས་མེད་ལ་སོགས་པའི་གི་ཤིང་རྟའི་སྲོལ་འབྱེད་དེ་ཚོ་གི་ཡང་དེ་ནས་བཀའ་ཡི་དགོངས་པ་འགྲེལ་ཡོང་དུས་ཙང་ནས་འགྲེལ་ཚུལ་གྱི་དེ་ནས་ཅིག་ཚིག་གི་ཆ་ནས་དེ་ནས་ཁ་ཁ་ཁ་ཡོང་གི་ཡོད་རེད་དེ། དོན་གྱི་ཆ་ནས་འབབ་ས་གཅིག་ལ་དེ་ནས་བབས་འགྲོ་གི་ཡོད་པ་དང་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད། དེ་ཡིན་ཙང་ཐམས་ཅད་ངོ་མཚར་ཆེ་བ་འབའ་ཞིག་རེད་མ་གཏོགས་པས་དེའི་ནང་ལ་དེ་ནས་ཅིག་བླང་དོར་བྱེད་བསྡད་ཡ་དང་བླང་དོར་བྱེད་དགོས་ཡ་དེ་ནས་གང་ཡང་ཡོད་མ་རེད་གསུངས་པ་རེད། དེ་ཡིན་དུས་སྤྱིར་བཏང་ག་ཟེར་ན་བོད་ཀྱི་དེ་ནས་མཁས་པ་དེ་ཚོའི་ནང་ལ་ཡང་ཅིག་གསུང་ཚུལ་གྱི་སྒོ་ནས་ཏོག་ཁ་ཤས་འདི་གསུང་ཡོང་གི་འདུག་ད་ལྟ་འདི་དཔེར་ན་བུ་སྟོན་རིན་པོ་ཆེ་གི་དེ་ནས་ཤེར་ཕྱིན་ལུང་གི་སྙེ་མ་ཡིན་ས་ཡོད་པ་དེའི་མགོ་ཐུག་པ་ཅིག་ལ། རྒྱལ་བ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་བཀའ་ཐམས་ཅད་ནི་དགོངས་པ་དང་བཅས་པ་རེད། རྗེས་འཇུག་མཁས་པའི་བསྟན་བཅོས་ཐམས་ཅད་ནི་དེ་ནི་ནང་འགལ་དང་བཅས་པ་རེད། དེ་ཡིན་དུས་ཙང་ནས་རང་ཉིད་ག་རེ་བཤད་ཀྱི་ཡོད་ན་དེ་གཞི་ལ་བཞག་ནས་མར་བཤད་ཡིན་ན་ཡག་ཤོས་རེད་མ་གཏོགས་པས་ད་ཚང་མ་དེ་མཉམ་དུ་ཚུར་སྦྲེལ་རེ་བཏང་ནས་འདི་དེ་ནས་ཅིག་དགོངས་པ་འདི་འདྲ་རེད་འདི་འདྲ་རེད་བསམ་གཅིག་གྱུར་བཟོ་དགོས་ན་དེ་ཚོ་ཁག་པོ་རེད་མདོག་མདོག་འདྲ་བོ་ཅིག་གསུངས་ཡོད་རེད་དེ། ཡིན་ན་ཡང་དེ་ནས་ད་ལྟ་པཎ་ཆེན་བློ་བཟང་ཆོས་རྒྱན་གྱིས་གསུངས་པ་ནང་བཞིན་རེད། ཉམས་མྱོང་ཅན་གྱིས་དེ་ནས་བརྟག་ཅིང་དཔྱད་ནས་འགྲོ་ཡོང་དུས་ཙང་ནས་དགོངས་པ་གཅིག་ཏུ་འབབ་འགྲོ་ཡ་འགྲོ་བ་དེ་འདྲ་ཅིག་ཡིན་དུས་ད་ལྟ་འཇིག་རྟེན་གསུམ་དེ་གསུང་གི་ཡོད་རེད། ཐམས་ཅད་ངོ་མཚར་ཆེ་བ་འབའ་ཞིག་ཡིན་ནོ། ད་ཡིན་ན་ཡང་། དེ་ལ་འདིར་ནི་རང་གཞན་གྱི་བཞེད་པའི་ཁྱད་པར་བག་ཙམ་མི་འདྲ་བ་འགའ་ཞིག་སྣང་བས། ད་ཡིན་ན་ཡང་ཅིག་ཡང་ཚིག་ཟིན་གྱི་ཐོག་ནས་སློབ་མ་བཀྲི་བའི་གི་རིམ་པ་དང་། བཀྲི་བྱེད་ཀྱི་དེ་ནས་ཅིག་ཐབས་ལམ་ལ་སོགས་པ་དང་དེ་ཚོ་གི་ཐོག་ནས་ཏོག་ཙམ་ཚིག་གི་ཁྱད་པར་ཁ་ཤས་ཁ་ཤས་ཅིག་ཡོང་གི་ཡོད་རེད། དེ་ཡིན་དུས་འདིར་ནི་རང་ཟེར་དུས་ད་གཙོ་བོ་སྤྱོད་པ་འཇིག་རྟེན་གསུམ་མགོན་གྱི་དགོངས་པ། དེ་ནས་གཞན་རྣམས་ཀྱི་འགྲེལ་ཚུལ་ད་དེ་འདྲ་བྱས་ནས་རང་གཞན་གྱི་བཞེད་པའི་ཁྱད་པར་བག་ཙམ་ཟེར་ན་ད་ཏོག་ཙམ་ཅིག་མ་འདྲ་བ་མ་འདྲ་བ་ཁ་ཤས་ཁ་ཤས་དེ་འདྲ་ཅིག་ཡོང་གི་ཡོད་རེད། དེ་ཡིན་ཙང་འདིའི་ཁྱད་ཆོས་དགོངས་པ་གཅིག་པའི་ནང་ལ་ད་དེ་ཚོ་དེ་ཏོག་ཙམ་ཏོག་ཙམ་ཅིག་ཕར་ལེགས་པར་ཕྱེ་བཞག་གི་ཡིན་གསུང་ཡ་ད་དེ་གསུངས་པ་རེད། ད་དེ་འདྲ་ཡིན་དུས་ང་ཚོ་དཔེར་ན་དགོངས་གཅིག་གི་གཞུང་འདི་མར་གཟིགས་ཡོང་དུས་ཙང་ནས་ད་ད་ལྟ་རྩ་ཚིག་ནང་ལ་ཡོད་པ་ནང་བཞིན་རེད། མདོ་རྒྱུད་གསུང་རེ་རེ་ལ་ཡང་མཁས་པ་གཞན་དག་གིས་འདི་འདྲ་བཤད་ཀྱི་ཡོད་རེད། དེ་ནས་རང་ལུགས་ལ་འདི་འདྲ་རེད་གསུངས་བསྡད་ཡ་ད་དེ་འདྲ་བྱས་ནས་སྤྱི་བཞེད་གཅིག་དང་རང་བཞེད་གཉིས་བཀོད་ཡོང་གི་ཡོད་རེད། དེ་ཡིན་དུས་སྤྱི་བཞེད་དང་རང་བཞེད་གཉིས་བཀོད་ཡོང་དུས་ཙང་ནས་དེ་ནས་སྤྱི་བཞེད་དེ་མཐའ་གཅིག་ཏུ་ང་ཚོས་དགག་དགོས་ཡ་གི་སྤྱི་བཞེད་དེ་ཡང་མ་རེད་ལ། སྤྱི་བཞེད་ཟེར་ཡོང་དུས་ཙང་ནས་དེ་འདྲའི་གི་བཞེད་པ་ཡོད་མཁན་གྱི་མཁས་པ་སྔ་རབས་པ་ཅིག་ཡོད་པའི་ཡང་ངེས་པ་ཡོད་མ་རེད། གང་ཡིན་ཟེར་ན་དེ་ནས་མདོ་གསུང་ཁ་ཤས་ཀྱི་སྤྱི་བཞེད་འདྲ་ཅིག་ཡིན་ན་དེ་ནས་ཅིག་ག་ཟེར་དགོས་རེད། དོགས་པ་ཁུངས་ལུང་འདྲ་བོ་སྔོན་ལ་གནང་ནས་གལ་སྲིད་དེ་འདྲའི་ཅིག་གི་ཐོག་ནས་བཀའ་ཡི་དགོངས་པ་དེ་བཀྲལ་སོང་བ་ཡིན་ན་དེ་ནས་འགྲིག་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ཨེ་འདྲ་ཅིག་རེད་ཟེར་ནས་གསུངས་བཞག་པ་དེ་འདྲ་ཡོང་གི་ཡོད་རེད་ལ། དེ་ནས་ཡང་མདོ་གསུང་ཁ་ཤས་ཁ་ཤས་ཀྱི་དེ་ནས་སྤྱི་བཞེད་འདྲ་བོ་ཅིག་ཡིན་ན་ནི་དེ་ནས་ཅིག་སྤྱོད་པ་འཇིག་རྟེན་གསུམ་མགོན་ཞལ་བཞུགས་པའི་གི་ད་ཅིག་སྔ་ལོགས་ལ་སོགས་པ་ལ་དེ་ནས་བོད་ཀྱི་ནང་ལ་ཅིག་འགྲེལ་བཤད་རྒྱག་སྟངས་འོ་ད་དེ་འདྲ་ཏོག་ཙམ་ཏོག་ཙམ་མ་འདྲ་བ་བྱུང་བསྡད་པ་ད་དེ་ཚོ་ཡང་སྤྱི་བཞེད་ནང་ལ་རེད་འདོད་ཡོད་རེད། དེ་ཡིན་དུས་ཙང་ནས་སྤྱི་བཞེད་ཟེར་ཡོང་དུས་ང་ཚོས་དེ་ནས་ཅིག་ཕར་དགོངས་གཅིག་དང་གཏན་ནས་མི་མཐུན་པ་དང་དེ་གི་དགག་དགོས་ཡག་རེད་དེ་འདྲ་གཏན་ནས་མ་རེད། འོ་དེ་གཅིག་རེད། དེ་ཙམ་གྱིས་མ་ཚད་དེ་ནས་མཁས་པ་སྤྱི་བཞེད་དེ་ཡིན་གཅིག་མིན་གཅིག་མཁྱེན་དགོས་ཀྱི་ཡོད་རེད། སྤྱི་བཞེད་ཟེར་ཡོང་དུས་ཙང་ནས་དེ་ནས་ནམ་རྒྱུན་ང་ཚོས་གཞུང་བཀའ་པོད་ལྔ་འོ་ད་དེ་ཚོའི་ནང་ནས་ཅིག་གསུང་སྟངས་རིགས་དེ་ཚོ་ཚང་མ་དེ་སྤྱི་བཞེད་རིགས་ལམ་གྱི་འགྲོ་སྟངས་དང་སྦྱར་ནས་གསུངས་བཞག་པ་དེ་ཚོ་མང་ཆེ་བ་སྤྱི་བཞེད་རེད། དེ་ནས་མན་ངག་ཉམས་ལེན་རང་ལ་སྦྱར་ནས་ཚུར་གང་ཟག་རང་རྒྱུད་ལ་སྦྱར་ནས་གསུངས་བཞག་པ་དེ་ཚོ་མང་ཆེ་བ་ཅིག་རང་བཞེད་ཆགས་བསྡད་ཡོད་རེད། དེ་ཡིན་ཙང་སྤྱི་བཞེད་ཟེར་ཡ་དེ་ཡང་མཁྱེན་དགོས་རེད། སྤྱི་བཞེད་དེ་ཡང་རང་བཞེད་ཀྱི་དེ་ནི་གསལ་བྱེད་རེད། འོ་ད་དེ་འདྲ་ཡིན་དུས་ཙང་ནས་ཡང་འདིའི་གནས་སྐབས་ཀྱི་དེ་ནི་སྤྱི་བཞེད་དང་རང་བཞེད་ཟེར་དུས་ཙང་ནས་སྤྱི་ཡི་བཞེད་པ་དེ་ཡིན་གཅིག་མིན་གཅིག་ཅིག་དགག་དགོས་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་སྤྱི་ཡི་བཞེད་པ་དེ་ཚང་མ་ནོར་བསྡད་ཀྱི་ཡོད་པའི་བཟོ་འདྲ་བོ་ཅིག་ལ་ཐུགས་བསམ་བཞེས་ཉན་གྱི་མ་རེད། སྤྱི་ཡི་བཞེད་པ་དེ་ཚོ་ཡང་དེ་ནི་ད་ལྟ་གོང་དུ་གསུངས་པ་ནང་བཞིན་ཟབ་ཅིང་ངོ་མཚར་ཆེ་བ་འབའ་ཞིག་རེད། ཡིན་ན་ཡང་ད་དེའི་ནང་ནས་ཏོག་ཙམ་བག་ཙམ་མི་འདྲ་བ་འགའ་ཞིག་སྣང་བས་དེ་རྣམས་ལེགས་པར་ཕྱེ་བ་ཡིན་ནོ་གསུངས་ནས། ད་འདི་ནི་རྒྱལ་བའི་དགོངས་པ་གཅིག་པ་ཞེས་བྱ་བ་ཁྱད་པར་གྱི་གནད་150་ཡོད་པ་ལས། དེ་ཡང་ཚོམས་བདུན་གྱི་ས་བཅད་ཀྱི་མིང་བཅས་པ་དང་པོ་ནི་འདི་ཡིན་ཏེ། ད་ས་བཅད་བདུན་ཡོད་དུས་ཙང་ནས་འདི་འོག་ཏུ་བཤད་པའི་གི་ཚོམས་བདུན་པོ་དེ་ཐམས་ཅད་ཀྱི་འཁྲུལ་གཞི་འདྲ་བོ། དེ་ག་རེ་ཟེར་ན་འདི་ཆོས་ཀུན་གཞི་སམ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་འདི་རེད། དེ་བྱས་ནས་དེ་ནི་ཀུན་མཁྱེན་རིག་འཛིན་ཆོས་གྲགས་ཀྱི་ཉི་སྣང་གི་ནང་ལ་མདོ་གསུང་འདི་ལ་གཞུང་གི་དེ་ནི་རྩ་བའི་གི་ཚིག་ནང་བཞིན་བྱས་ནས་འོག་ལ་མར་གཅིག་འགྲེལ། དེའི་སྒང་དེ་ནས་ཁོག་དབུབ་ནང་བཞིན་བྱས་ནས་འདི་མདོ་གསུང་དེ་ལ་ཡར་བྱས་ནས་འགྲེལ་པ་རྒྱས་པ་ཅིག་བརྒྱབ། འདི་ལ་དེ་ནས་འགྲེལ་པ་རྒྱས་བསྡུས་གཉིས་ཉི་སྣང་ནང་སླེབས་ཡོང་གི་འདུག་བ། དེ་སླེབས་ཡོང་ཡ་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན་འདིའི་དེ་ནས་རྩ་ཚིག་འདི་དགོངས་གཅིག་སྤྱི་ཡི་ཁོག་དབུབ་ལ་ཡར་སྦྱར་ཡོང་དུས་ཙང་ནས་དེ་ནས་རྩ་ཚིག་འདི་ཆགས་ཡོང་གི་ཡོད། དེ་གཅིག་རེད། འདི་ནང་བཞིན་དུ་དེ་ནས་དཀའ་འགྲེལ་མུན་སེལ་སྒྲོན་མེའི་ནང་ལ། གནས་ལུགས་འཆད་རྟོགས་འགྱུར་བསྟན་བཅོས་ཆེན་པོ་འདི། སྤྱི་ཆིངས་ཁོག་དབུབ་དག་ཀྱང་འདི་ཁོ་ན་གསུངས་འདུག་དེ་བྱེད་དུས་ཙང་ནས་ཆོས་ཀུན་གཞི་སམ་བབས་ཀྱི་གནས་ལུགས་བསྟན་གསུང་ཡ་འདི། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ད་ཅིག་ བཀའ་མདོ་རྒྱུད་ཀྱི་སྤྱི་སྡོམ་ཅིག་ཡང་ཆགས་བསྡད་ཀྱི་ཡོད་རེད་ལ། ལྷག་པར་དུ་དེ་ནས་དམ་ཆོས་དགོངས་པ་གཅིག་པའི་གི་གཞུང་འདི་གི་སྤྱི་ཡི་སྡོམ་དེ་འདྲ་ཡང་ཆགས་བསྡད་ཡོད། དེ་ཡིན་དུས་སྤྱི་ཡི་ཆིངས་ཡང་ཡིན། སྤྱི་ཆིངས་ཡང་ཡིན། ཁོག་དབུབ་ཡང་ཡིན་གསུངས་འདུག་སྤྱི་ཆིངས་ཁོག་དབུབ་དག་ཀྱང་འདི་ཁོ་ན་གསུངས་པ་རེད། འོ་དེ་འདྲ་བྱེད་དུས་ཙང་ནས་དེ་ནི་ང་ཚོ་ས་བཅད་ཀྱི་ནང་དུ་ད་ལྟ་འདི་མདོར་བསྟན་པའི་སྒོ་ནས་ལུས་རྣམ་པར་བཤད་པའི་ཁོག་དབུབ་པ་གདུགས་ཀྱི་རྩ་བའི་ཚུལ་དུ་བསྟན་པ་ཟེར་ཡ་ད་དེ་འདིའི་མདོར་གསུངས་འདི་ལ་དེ་ནི་སྦྱར་དགོས་ས་རེད། འོ་དེ་འདྲ་རེད། ད་འདིའི་མདོར་གསུངས་འདི་ག་རེ་གསུངས་འདུག་ཟེར་ན། སྤྱིར་དེ་བཞིན་གཤེགས་པ་ནི་ཆོས་ཀྱི་དབང་ཕྱུག་ཡིན་པས། དེས་གང་ལྟར་བཞེད་པ་དེ་ལྟར་གསུངས་པས་དེ་ལྟར་ཉིད་དུ་འགྱུར་བར་འདོད་པ་ཡིན་མོད་ཀྱི་ཟེར་ཡ་ད་དེ་མཁས་པ་སྤྱི་བཞེད་ཟེར་ཡ་དེ་རེད། ད་འདི་མཁས་པ་སྤྱི་བཞེད་ཡང་རེད་དེ། ནམ་རྒྱུན་དེ་ནི་ང་རང་ཚོ་ད་ཅིག་བོད་དང་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་བ་དེ་ནང་པ་སངས་རྒྱས་པའི་གི་རྗེས་འཇུག་དེ་འདྲ་ཅིག་ཡིན་དུས་ཙང་ནས་ཡང་ཅིག་སངས་རྒྱས་ལ་དད་པ་བླ་ན་མེད་པ་ཅིག་ཡོད། སངས་རྒྱས་དེ་གིས་ཆོས་གང་འདྲས་ཅིག་གསུངས་ཡོད་པ་དང་ཆོས་གསུང་སྟངས་གང་འདྲས་ཅིག་ཡིན་པ་དང་ཆོས་ཀྱི་གནད་འགག་གང་འདྲས་ཡིན་པ་ཅིག་མི་ཤེས་ཡོང་དུས་ཙང་ནས་དེ་ནི་སངས་རྒྱས་དེ་ཕལ་ཆེར་བྱེད་པ་པོ་འདྲ་བོ་ཅིག་ངོས་འཛིན་བྱས་ནས། འོ་ད་ཅིག་ཡ་དེ་ནས་ང་ཚོ་བསམ་བློ་གཅིག་བཏང་དུས་ཙང་ནས་དད་པ་ཕུན་སུམ་ཚོགས་པ་ཟེར་ཡ་དེ་དགོས་ཀྱི་ཡོད་རེད། ཡང་བསམ་བློ་གཅིག་བཏང་དུས་ཙང་ནས་དེ་ནས་ཡག་པོ་བྱུང་བ་དེ་དག་ཐམས་ཅད་དེ་སངས་རྒྱས་ཀྱིས་ཡིན་ནས་མར་བཟོས་བཞག་པའི་བཟོ་འདྲ་བོ་ཅིག་དང་། སྡུག་པོ་བྱུང་བ་ཚང་མ་དེ་ང་རང་གིས་བཟོས་བཞག་པའི་བཟོ་འདྲ་བོ་ཅིག་དེ་འདྲས་བྱས་ནས་ཕར་རྒྱུ་འབྲས་རང་གི་ཐོག་ནས་བསམ་བློ་མ་བཏང་བ་བྱས་ནས་ཡང་ཡག་ཅིག་གང་ཟག་བྱེད་པ་པོ་ཅིག་ལ་ཡ་སྐྱབས་བཅོལ་ནས་འགྲོ་བསྡད་ཡ་ཅིག་ཡོང་གི་རེད་བ། ད་དེའི་གྲས་དེ་དེ་ནི་འགྲིག་གི་ཡོད་མ་རེད། རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ཡོང་དུས་ཙང་ནས། དེ་ནས་དེ་དང་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ཀྱི་ཤེས་རབ་སྟོན་ག་ཕེབས་པ་རེད་མ་གཏོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་གང་བཟོས་བཞག་པ་དང་བཟོས་ནས་དེ་ནས་མར་བསྟན་བཞག་པ་ལྟ་བུ་དེ་འདྲ་ཅིག་མ་རེད་ཟེར་ན། ད་འདིའི་མདོར་གསུངས་དུ་གསུངས་ཡོང་གི་ཡོད་རེད་བ། དེ་ཡིན་ཙང་སྤྱི་བཞེད་ཀྱི་ནང་ལ་དེ་ནས་བསམ་བློ་བཏང་སྟངས་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་དེ་ད་ཆོས་ཀྱི་དབང་ཕྱུག་པའི་སྟོབས་བཅུ་མངའ་བའི་གི་གང་ཟག་དེ་ནང་བཞིན་དུ་དབང་རྣམ་པ་བཅུ་ཐོབ་ལྡན་གྱི་དེ་འདྲ་ཅིག་ཡིན་དུས་ཙང་ནས། དེ་ནས་ཁོ་རང་གིས་གང་འདོད་འདོད་དང་གང་དྲན་དྲན་དང་། དེ་ནས་གང་འགྱུར་འགྱུར་བྱས་ནས་གསུངས་བཞག་པའི་ད་ཆོས་དེ་འདྲ་ཅིག་ངོས་འཛིན་གནང་བསྡད་མཁན་དེ་འདྲ་ཡང་ཡོད་དེ་རེད། དེ་ཡིན་དུས་སངས་རྒྱས་དེ་བྱེད་པ་པོ་ནང་བཞིན་བྱས་ནས་ངོས་འཛིན་བྱས་ཡོང་བ་དེ་འདྲ་ཡོང་གི་ཡོད་ས་རེད། ད་དེ་ལ་དེ་ནས་ད་ལྟ་འདི་ནས་རང་བཞེད་ཀྱི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། འདིར་ནི་སངས་རྒྱས་ཀྱིས་ཆོས་ཐམས་ཅད་ཤེས་སམ་བབས་ཀྱི་གནས་ལུགས་ཁོ་ན་བསྟན་པར་བཞེད་དོ་ཟེར་ཡ་དེ་རེད། ད་དེ་ཡིན་དུས་འདིའི་རྩ་ཚིག་གི་འབྲུ་གནོན་སྟངས་འདྲ་བོ་དེ་ལ། དེ་ནས་ད་ལྟ་འདི་ན་འདི་ལྟ་བ་འདིའི་སྐབས་སུ་བྱེད་སྒྲ་སྦྱར་གནང་འདུག་བ། འདིར་ནི་སངས་རྒྱས་ཀྱིས་བྱེད་སྒྲ་སྦྱར་རེད། དེ་ནས་ཡང་ད་ལྟ་འདི་ཉི་སྣང་གི་ནང་ལ་འབྲེལ་སྒྲ་སྦྱར་ཡོད་རེད། དཀའ་འགྲེལ་ནང་ལ་བྱེད་སྒྲ་སྦྱར་ཡོད་རེད། དེ་ཡིན་དུས་ཙང་ནས་འདི་དེ་ནས་སངས་རྒྱས་ཀྱིས་ཆོས་ཐམས་ཅད་ཀྱི་ཤེས་སམ་བབས་ཀྱི་གནས་ལུགས་བསྟན་གསུང་ཡ་གཅིག་དང་། སངས་རྒྱས་ཀྱིས་ཆོས་ཐམས་ཅད་ཤེས་སམ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་ད་དེ་འདྲའི་རིགས་གཉིས་ཡོང་གི་འདུག་བ། དེ་ཡིན་དུས་འདི་འབྲུ་གཉིས་ཀ་དེ་མནན་ན་ཡང་འགལ་བ་གང་ཡང་ཡོང་གི་ཡོད་ས་མ་རེད། དཔེར་ན་བྱེད་སྒྲ་ནང་བཞིན་བྱས་ནས་མནན་ཡོང་དུས་ཙང་ནས་སངས་རྒྱས་ཀྱིས་ཆོས་ཟེར་ཡོང་དུས་ཙང་ནས་དེ་དུས་ཆོས་དེ་བརྗོད་བྱ་ལ་སྦྱར་དགོས་དགོས་ས་རེད། འདི་བྱེད་སྒྲ་སྦྱར་ཡོང་བའི་སྐབས་སུ་ཆོས་ཟེར་ཡ་དེ་བརྗོད་བྱ་ལ་སྦྱར་དགོས་རེད། དེ་ནས་སངས་རྒྱས་ཀྱིས་ཆོས་ཟེར་ནས་འབྲེལ་སྒྲ་ལ་ཡ་སྦྱར་ཡོང་བའི་ཚེ་ན་དེ་དུས་ཆོས་ཟེར་ཡ་དེ་རྗོད་བྱེད་ལ་སྦྱར་དགོས་རེད། དེ་ཡིན་དུས་ཙང་ནས་དེ་ནས་དེ་དང་དེ་ད་བརྗོད་བྱ་ལ་སྦྱར་ཡོང་དུས། སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནས་ཆོས་ཀྱི་ཕུང་པོ་84000་ལ་སོགས་པ་དང་དེ་འདྲའི་གི་ཆོས་ག་འདྲས་ཅིག་གསུངས་པ་ཡིན་ན་ཡང་། དེ་འདྲའི་གི་ཆོས་གསུངས་བཞག་པ་གང་ཡིན་པ་དེ་ཐམས་ཅད་ཀྱི་ནང་ལ་བརྗོད་བྱ་ག་རེ་བསྟན་བཞིན་ཡོད་རེད་ཟེར་ན། དེ་ནས་ཆོས་ཐམས་ཅད་ཀྱི་ཤེས་བབ་དང་ཆོས་ཐམས་ཅད་ཀྱི་གནས་ཚུལ་ག་རེ་ཡིན་མིན་དེ་ཇི་མ་ཇི་བཞིན་བྱས་ནས་ད་མར་སྟོན་པ་རང་ཉིད་ཀྱིས་གཟིགས་པ་ནང་བཞིན་བྱས་ནས་བསྟན་བཞག་པ་དེ་འདྲ་ཅིག་རེད་མ་གཏོགས་པའི་དང་པོ་སྟོན་པ་རང་ཉིད་ཀྱིས་ཅིག་ཐུགས་ཀྱི་གཡོ་བ་སྔོན་དུ་བཏང་ནས། དེ་ནི་མ་ཡིན་པ་ལ་ཡིན་པ་བཟོས། ཡིན་པ་ལ་མིན་པ་བཟོས་ནས་དེ་ནི་ཕྱིས་སུ་ཕར་གདུལ་བྱ་ལ་བསྟན་བཞག་པ་དེ་འདྲ་ཅིག་མ་རེད་ཟེར་ན། སངས་རྒྱས་ཀྱིས་ཆོས་ཟེར་ཡིན་དུས་ཙང་ནི་བརྗོད་བྱ་འོ་ད་དེ་ཚོ་དེ་དེ་ནི་ཤེས་བབ་བསྟན་པ་རེད་ཟེར་ཡ། ཤེས་བབ་རེད་ཟེར་ཡ་དེ་འདྲ་ཅིག་རེད། དེ་ནས་སངས་རྒྱས་ཀྱིས་ཆོས་ཟེར་ཡང་འབྲེལ་སྒྲ་སྦྱར་ཡོང་དུས་ཙང་ནི་རྗོད་བྱེད་ལ་གོ་ཡོང་དུས་ད་རྗོད་བྱེད་དེ་ད་ཅི་གོང་དུ་ཞུས་པ་ནང་བཞིན་བཀའ་མདོ་རྒྱུད་ཟེར་ན་ཡང་འདྲ། ཆོས་འཁོར་གསུམ་ཟེར་ན་ཡང་འདྲ། ཆོས་ཀྱི་ཕུང་པོ་84000་ཟེར་ན་ཡང་འདྲ། དེ་ཚོ་གི་ཆོས་དེ་རེད། དེ་ཡིན་དུས་དེ་འདྲ་བོ་ཆོས་དེ་དག་གི་ནང་ལ་དེ་ནས་ཅིག་མ་གི་བདེན་བཞི་ལ་བླང་དོར་གྱི་འཇུག་ཚུལ་ནས་བཟུང་སྟེ་ཡ་གི་གསང་སྔགས་བླ་མེད་ཀྱི་དེ་ནས་ཅིག་ད་ཅིག་རྫོགས་པའི་རིམ་པ་བར་དུ། དེ་ནས་སངས་རྒྱས་ཀྱིས་ད་ཆོས་བསམ་གྱིས་མི་ཁྱབ་པའི་གསུངས་བཞག་ཡོད་རེད་བ། དེ་ཡིན་དུས་དེ་འདྲ་བོ་གསུང་ཡ་གང་ཡིན་པ་དེ་ཡང་ཁོ་གཞི་ཡི་གནས་ཚུལ་བཤད་ཡོང་དུས་ཙང་ནས་གཞི་ཁོ་རང་གི་རང་བཞིན་ག་རེ་ཡིན་པ་དེ་ངོ་སྤྲོད་གནང་ཡོང་གི་ཡོད་རེད། ལམ་གྱི་ཉམས་ལེན་བཤད་ཡོང་དུས་ཙང་ནས་དེ་འདྲ་བོ་གཞི་དེ་མངོན་དུ་བྱེད་ཡ་ལ་ལམ་ག་འདྲས་ཅིག་ལ་བརྟེན་ནས་མངོན་དུ་བྱེད་ཀྱི་ཡོད་པ་དེ་སངས་རྒྱས་ཀྱིས་མཁྱེན་ནས་གསུངས་བཞག་པ་རེད། འབྲས་བུ་མངོན་དུ་བྱེད་ཡོང་བའི་སྐབས་སུ་ཡང་ལམ་དེ་འདྲས་ཅིག་མཐར་ཕྱིན་པའི་གི་ལག་རྗེས་ངོ་མ་དེ་ག་རེ་ཡིན་པ་དེ་གསལ་བཤད་གནང་བཞག་པ་རེད་མ་གཏོགས་པའི་གཞི་བདེན་གཉིས་ཟེར་ཡ་ཅིག་སངས་རྒྱས་ཀྱིས་བཟོས། ལམ་ཚོགས་གཉིས་ཟེར་ཡ་ཅིག་སངས་རྒྱས་ཀྱིས་བཟོས། འབྲས་བུ་སྐུ་གཉིས་ཟེར་ཡ་ཅིག་སངས་རྒྱས་ཀྱིས་བཟོས་ནས་འོ་ད་གདུལ་བྱ་ལ་བསྟན་བཞག་པ་དེ་འདྲས་གི་མ་རེད། དེ་ཡིན་དུས་སངས་རྒྱས་ཀྱི་ཆོས་ཐམས་ཅད་དེ། ད་ཅིག་ཤེས་བབ་ཀྱི་གནས་ཚུལ་ཇི་མ་ཇི་བཞིན་མར་བསྟན་བཞག་པ་དེ་འདྲ་ཅིག་རེད་ཟེར་ན། ད་སྤྱི་བཏང་གི་ཆ་ནས་ད་དེ་འདྲ་ཅིག་གསུངས་པ་རེད། འདི་དེ་གཅིག་རེད། ད་ང་ཚོ་འདི་ནས་ཕར་འཕྲོས་ཡོང་དུས་ཙང་ནས་སྤྱི་བཏང་དེ་ནས་ད་ལྟ་འདི་ད་ སྣང་མཛད་ཡེ་ཤེས་སྒྲོན་མེ། འོ་ད་དེ་ཚོའི་ནང་དུ་དེ་ནི་ཤེས་གཅིག་ཏུ་བསྟན་པ་གསུང་ཡང་འདྲ་བོ་དང་། ཤེས་གཉིས་སུ་བསྟན་པ། ཤེས་དེ་ནི་བརྒྱད་དུ་བསྟན་པ། 12་དུ་བསྟན་པ་ལ་སོགས་པ་དང་དེ་འདྲའི་སྒོ་ནས་ཡང་འགྲེལ་ཚུལ་དེ་འདྲའི་ཡོང་གི་འདུག་བ། དེ་གཅིག་རེད། ད་ཡིན་ན་ཡང་ང་ཚོ་ཚུར་རྡོག་རྡོག་འདྲ་བོ་ཅིག་ཞུ་ཡོང་དུས་ཙང་ནས། མདོར་བསྡུས་པ་ཡིན་ན། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་གང་འདྲ་ཅིག་གསུངས་པ་ཡིན་ན་ཡང་དེ་ཐམས་ཅད་དེ་བརྗོད་བྱ་ཚུར་བསྡུ་ཡོང་བའི་སྐབས་སུ་བདེན་པ་གཉིས་ཀྱི་ནང་ལ་དེ་ནས་འདུ་ཡོང་གི་ཡོད་རེད། བདེན་གཉིས་ནང་ལ་འདུ་ཡོང་བ་དེ་ཡང་དེ་ནས་གཙོ་བོ་ད་ལྟ་འདི་རེད་བ། ག་རེ་ཟེར། ཡབ་སྲས་མཇལ་བའི་གི་མདོ། ད་ཡབ་སྲས་མཇལ་བའི་གི་མདོ་དེ་ལ་སྤྱིར་བཏང་ལུང་དེ་དྲངས་སྟངས་ལ་མ་འདྲ་བ་ཁག་གཉིས་འདུག་ནམ་རྒྱུན་དེ་ནས་དབུ་མ་འཇུག་པ་རང་འགྲེལ་གྱི་ནང་ལ་ཅིག་ཡོང་གི་འདུག་བ། དེ་ནས་འཇིག་རྟེན་མཁྱེན་པས་གཞན་ལ་མ་གསན་པ། བདེན་པ་འདི་ཉིད་འབའ་ཞིག་སྟོན་པར་མཛད། གང་ཞིག་ཀུན་རྫོབ་དེ་ཉིད་དོན་དམ་སྟེ། བདེན་པ་གསུམ་པ་འགའ་ཡང་མ་མཆིས་སོ་ཟེར་ཡག་ལུང་ཅིག་དྲངས་ཡོང་གི་ཡོད་རེད། དེ་ཡིན་དུས་ད་དེ་དང་དོན་དག་གཅིག་པ་རེད་འདུག་ད་ཡིན་ན་ཡང་ཕ་གི་འདི་ཡབ་སྲས་མཇལ་བའི་གི་མདོ་ཁོ་རང་ངོ་མ་ཕར་མཇལ་ཡོང་དུས་ཙང་ནས་ནི་ད་ལྟ་འདི་བཀའ་འགྱུར་གྱི་པོ་ཏི་42་གི་དེ་ནས་ད་ལྟ་འདི་ད་ཤོག་ལྡེབ་དྲུག་པ་རྒྱབ་ཕྱོགས་ཀྱི་དེ་ནས་ཡིག་ཕྲེང་བཞི་པ་ད་དེ་འདྲའི་ནང་ལ་དེ་ནས་དེའི་ཡབ་སྲས་མཇལ་བའི་མདོ་གི་ཚིག་དེ་སླེབས་ཡོང་གི་འདུག་བ། དེ་ཡོང་དུས་ཙང་ནས་དེའི་ནང་ལ་ག་རེ་གསུངས་འདུག་ཟེར་ན། འཇིག་རྟེན་མཁས་པའི་བདེན་པ་གཉིས་ཡིན་ཏེ། ཁྱེད་ཀྱིས་གཞན་ལ་མ་གསན་རང་གིས་གཟིགས། དེ་ནི་ཀུན་རྫོབ་བདེན་དང་དོན་དམ་སྟེ། བདེན་པ་གསུམ་པ་གང་ཡང་མ་མཆིས་སོ་ཟེར་ནས། ད་སངས་རྒྱས་ཀྱིས་ཆོས་གང་འདྲ་ཅིག་བསྟན་པ་ཡིན་ན་ཡང་དེ་ནི་བདེན་པ་གཉིས་ཀྱི་རྣམ་གཞག་ཅིག་དེ་ནི་གསུངས་ཡོང་གི་ཡོད་རེད། ད་དེ་འདྲ་བོ་བདེན་པ་གཉིས་ཀྱི་རྣམ་གཞག་དེ་འདྲ་ཅིག་གསུངས་བཞག་པ་དེ་ཡང་སངས་རྒྱས་རང་གིས་དེ་ནི་ཀུན་རྫོབ་བདེན་པ་ཟེར་ཡག་ཅིག་རྫུན་པ་བསླུ་བའི་ཆོས་ཅན་ཉིད་དུ་སངས་རྒྱས་ཀྱིས་བཟོས་བཞག་པ་འདྲ་བོ་ཅིག་དེ་བཞིན་དུ་དོན་དམ་བདེན་པ་ཟེར་དུས་ཙང་ནས་ཡང་ཀུན་རྫོབ་ཀྱི་སྣང་བ་འདི་དག་ཐམས་ཅད་དེ་དང་པོ་སངས་རྒྱས་མ་ཕེབས་པའི་སྔོན་ལ་ཁོ་རང་བཞིན་གྱིས་གྲུབ་བསྡད་པ་འདྲ་བོ་ཅིག་དང་ཚུགས་ཐུབ་ཏུ་གནས་བསྡད་པ་འདྲ་བོ་ཅིག་ཡིན་པ་ལ། སངས་རྒྱས་ཀྱིས་དེ་ནི་དེ་འོ་ད་ཅིག་ཕར་སྟོང་ཉིད་ཀྱི་རང་བཞིན་དུ་བསྒྱུར་བཞག་པ་འདྲ་བོ་ཅིག་གི་ཚུལ་གྱི་སྒོ་ནས་དོན་དམ་བདེན་པ་བསྟན་བཞག་པ་མ་ཡིན་པར། གང་ལྟར་དེ་ནས་ད་ལྟ་འདི་སྣང་བ་དང་སྟོང་པ་ཟེར་དགོས་ན་འདྲ། བདེན་པ་གཉིས་ཟེར་ཡ་དེ་ཡང་དང་པོ་ནས་སངས་རྒྱས་ཀྱིས་བསྟན་རུང་མ་བསྟན་རུང་། སློབ་དཔོན་ཀླུ་སྒྲུབ་ཀྱིས་རིགས་པ་བཏང་ནས་བསྒྲུབས་རུང་མ་བསྒྲུབས་རུང་། འོ་ད་ཅིག་སྣང་བའི་གི་ཆ་ནས་རྟེན་འབྲེལ་གྱི་རང་བཞིན་ཡིན་བསྡད་པ། སྟོང་པའི་གི་ཆ་ནས་མཐའ་ཐམས་ཅད་དང་བྲལ་བའི་གནས་ལུགས་ཡིན་བསྡད་པ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་དེ་འདྲ་བོ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ནི་མཁྱེན་ནས་འོ་དེ་ནི་གཞན་ལ་ཕར་བསྟན་བྱས་པ་རེད་ཟེར་ཡ། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་ད་ལྟ་དགོངས་གཅིག་གི་འདི་ཆོས་ཀུན་གཞི་རྩ་འཕགས་ཀྱི་གནས་ལུགས་བསྟན་ཟེར་ཡ། ད་དེའི་ཤེས་པ་བསྟན་ཚུལ་དེ་ལ་ཡང་དེ་ནས་མཐར་གཏུགས་ཡོང་དུས་ཙང་ནས་སངས་རྒྱས་ཀྱིས་སེམས་ཅན་ཐམས་ཅད་ལ་མཐར་ཐུག་གི་གནས་ལུགས་ཤེས་པ་དེ་བསྟན་དགོས་ཡོད་རེད་དེ། ཡིན་ནའི་གནས་སྐབས་དེ་ནི་མཐར་ཐུག་གི་ཤེས་པ་དེ་ཐད་ཀར་མི་བསྟན་ཡོང་དུས་ཙང་ནས་བསྟན་མི་ཐུབ་པ་དང་། མཐར་ཐུག་གི་ཤེས་པ་དེ་ཐད་ཀར་དུ་བསྟན་བཞག་པ་ཡིན་ན་གདུལ་བྱ་གིས་མི་གོ་ཡོང་དུས་ཙང་ནས་དེ་ནི་ཅིག་ཆོས་འཁོར་རིམ་པ་གསུམ་ལ་སོགས་པ་དང་དེ་འདྲ་ཅིག་སྒོ་ནས་མར་བསྟན་ཡོང་གི་ཡོད་རེད་བ། དེ་ནང་བཞིན་དུ་དེ་ནི་ཅིག་ཐོག་མར་དེ་ནི་ཀུན་རྫོབ་བདེན་པའི་གི་རྣམ་གཞག་དང་། འོ་ད་དེ་ནང་བཞིན་དུ་སྦྱིན་པ་དང་ཚུལ་ཁྲིམས་ལ་སོགས་པའི་རྣམ་གཞག་དེ་འདྲའི་ཐབས་ཀྱི་ཆ་གཙོ་བོ་བྱས་ནས་བཤད། དེ་ནི་ག་ལེ་ག་ལེ་རྒྱུད་སྨིན་ཡོང་དུས་ཙང་ནས་དེ་ནི་ད་ལྟ་འདི་དག་དོན་དམ་པའི་གནས་ལུགས་ཟེར་ཡ་ད་དེ་འདྲ་བྱས་ནས་འགྲེལ་བཤད་གནང་ཡོང་གི་ཡོད་རེད་བ། འོ་ད་དེ་ཡིན་དུས་ཙང་ནས་གནས་སྐབས་ལ་དེ་ནི་ཅིག་ཀུན་རྫོབ་བདེན་པའི་གི་དེ་ནི་ཤེས་སམ་འཕགས་ཀྱི་གནས་ལུགས་བསྟན་པ། འོ་མཐར་ཐུག་ཡོང་དུས་ཙང་ནས་དོན་དམ་པའི་གི་དེ་ནི་ཤེས་སམ་འཕགས་ཀྱི་གནས་ལུགས་བསྟན་བཞག་པ་དེ། འོ་ད་དེ་འདྲ་ཅིག་ཡིན་དུས་འདི་ཤེས་སམ་འཕགས་ཀྱི་གནས་ལུགས་བསྟན་ཟེར་ཡ་ད་འདི་ནས་ཕར་འཕྲོས་ནས་དེ་ནི་བདེན་གཉིས་ཀྱི་དེ་ནི་རྣམ་གཞག་བསྟན་ཚུལ་ད་དེ་ཚོ་དེ་ཕལ་ཆེར་འགྲོ་དགོས་ཀྱི་ཡོད་ས་རེད་བསམ་པ་འདྲ་བོ་དེ་འདྲ་ཅིག་རེད། ད་དེ་ནང་བཞིན་དུ་ད་ལྟ་འདིའི་རྩ་ཚིག་འདི་གི་དེ་ནས་ཅིག་རྒྱབ་ཆོས་འདྲ་བོ་ཟེར་བ་རེད་བ། ད་ལུང་ཁུངས་གཏུགས་ས་འདྲ་བོ་དེ་ད་ལྟ་གོང་དུ་ཞུས་པའི་ཡབ་སྲས་མཇལ་བའི་མདོ་དེ་ལ་གཏུགས་ན་ཡང་འགྲིག་གི་འདུག་བ། དེ་གཅིག་རེད། དེ་མ་ཡིན་པ་དེ་ནས་ད་ལྟ་འདི་ཀླུ་ཡི་རྒྱལ་པོ་མ་དྲོས་པས་ཞུས་པའི་མདོ་དེ་ལ་ཡང་ཁུངས་གཏུགས་ཆོག་གི་ཡོད་ས་རེད། དེ་ནས་དེ་སྡེ་དགེ་བཀའ་འགྱུར་གྱི་དེ་ནས་པོ་ཏི་58་ཤོག་གུ་230་གི་ད་རྒྱབ་ལོགས་ཡིག་ཕྲེང་གཉིས་པའི་ནང་ལ་ཡོང་གི་འདུག་ནམ་རྒྱུན་ང་ཚོ་ལུང་གཅིག་དྲངས་ཡོང་གི་ཡོད་པ་ག་རེ་ཟེར། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་གང་དེ་སྟོང་པར་བཤད། གང་གིས་སྟོང་ཉིད་ཤེས་དེ་བག་ཡོད་པའོ་ཟེར་ཡ་ད་དེ་འདྲའི་གི་ལུང་གཅིག་དྲངས་ཡོང་གི་ཡོད་རེད། དེ་ཡིན་དུས་ཙང་ནས་ད་ལྟ་ཤེས་སམ་འཕགས་ཀྱི་གནས་ལུགས་བསྟན་པ་ཟེར་ཡ་འདི་གི་ཁུངས་གཏུགས་ས་གཅིག་དེ་ཆགས་ཡོང་གི་ཡོད་རེད། ག་རེ་བྱས་ནས་ཆགས་ཡོང་གི་ཡོད་རེད་ཟེར་ན། དེའི་དེ་ནས་ཤོ་ལོ་ཀ་དེ་གིས་ད་བདེན་གཉིས་ཀྱི་རྣམ་གཞག་ཅིག་གསུངས་ཡོང་གི་ཡོད་རེད་བ། བདེན་གཉིས་ཀྱི་རྣམ་གཞག་ཅིག་གསུངས་ཡོང་དུས་ཙང་ནས་ཀུན་རྫོབ་བདེན་པ་ཟེར་ཡ་དེ་ག་འདྲས་ཅིག་རེད་ཟེར་ཡོང་དུས། དེའི་མདོ་གི་ནང་ལ་གང་ཞིག་རྐྱེན་ལས་སྐྱེས་པ་ཟེར་ཡ་དེ་གི་བསྟན་ཡོང་གི་ཡོད་རེད། དེ་ཡིན་ཙང་ཀུན་རྫོབ་བདེན་པའི་གི་རྣམ་གཞག་འདྲ་བོ་ཅིག་ཡིན་ན། རྒྱུ་དང་རྐྱེན་ལ་བརྟེན་ནས་བཏགས་བཞག་པ་ཅིག་དང་། རྒྱུ་དང་རྐྱེན་ལ་བརྟེན་ནས་གྲུབ་བཞག་པ་ཅིག་མ་གཏོགས་པའི་རང་གི་ངོ་བོའི་སྒོ་ནས་ཚུགས་ཐུབ་ཏུ་གནས་བསྡད་པའི་དེ་ནི་དངོས་པོ་ཅིག་མེད་ཡོང་བ་དེ་འདྲ་ཅིག་བསྟན་ཡོང་དུས། དེ་གི་དེ་ནི་ཀུན་རྫོབ་བདེན་པའི་གི་ཤེས་པ་གི་ངོ་སྤྲོད་དེ་དེའི་ནང་ཡོང་གི་འདུག་བ། གང་ཞིག་རྐྱེན་ལས་སྐྱེས་པ་ཟེར་ཡ་དེ། དེ་མ་སྐྱེས་དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན་ཟེར་ཡ་དེ་གིས་ཁོ་རང་དེ་ནས་ཅིག་ཀུན་རྫོབ་རྟེན་འབྲེལ་སྣང་ཙམ་པོ་གི་ཆོས་འདི་ཚོ་ལ་རིགས་པའི་ཐོག་ནས་ཕར་བརྟག་ཅིང་དཔྱད་པ་ཡིན་ན་ཡང་འདྲ། སྒོམ་པ་ཉམས་ལེན་གྱི་ཐོག་ནས་ཚུར་ཉམས་སུ་ལེན་ཡོང་དུས་ཙང་ནས་ཚུགས་ཐུབ་ཀྱི་དངོས་པོ་རྡུལ་ཙམ་ཡང་གྲུབ་པ་མེད་པ་མཐའ་ཐམས་ཅད་དང་བྲལ་བའི་རང་བཞིན་ཅན་ཡིན་པ་ཞིག་བསྟན་ཡོང་དུས་ཙང་ནས་དེ་གིས་དེ་ནས་དོན་དམ་པའི་ཤེས་པ་དེ་བསྟན་ཡོང་གི་ཡོད་རེད་བ། དེ་རེད། གང་ཞིག་རྐྱེན་ལས་སྐྱེས་པ་དེ་མ་སྐྱེས། དེ་ལ་སྐྱེ་བའི་རང་བཞིན་ཡོད་མ་ཡིན། རྐྱེན་ལ་རག་ལས་པ་ཟེར་ཡོང་དུས། འོ་དེ་ཡིན་ཙང་ཀུན་རྫོབ་ཀྱི་ཆོས་དེ་དག་ཐམས་ཅད་དེ་རྐྱེན་ལ་རག་ལས་པ། རྒྱུ་ལ་རག་ལས་པ། གལ་སྲིད་དཔེར་ན་རྒྱུ་དང་རྐྱེན་གྱི་གནས་སྟངས་གཅིག་པོ་འཛོམས་སོང་བ་ཡིན་ན། དེ་ནི་མཐོང་བ་དང་ཐོས་པ་ལ་སོགས་པ་དང་བླང་དོར་གྱི་ཡུལ་དུ་དེ་ནི་ཅིག་འཆར་རུང་ཡིན་པ། རྒྱུ་དང་རྐྱེན་ལ་སོགས་པ་དེ་དག་གི་ཕར་འདུ་འགོད་འདྲ་བོ་དེ་ཅིག་མ་འཛོམས་པ་ཡིན་ན་སྣང་དུ་མི་རུང་བར་འགྱུར་འགྲོ་བ་འདུག་པ། ད་དེ་འདྲ་ཅིག་ཡིན་དུས་ཙང་ནས་རྟེན་འབྲེལ་གྱི་དེ་ནི་རྒྱ་ལས་མ་འདས་པ་གི་ཤེས་བབ་ཅིག་བསྟན་ཡོང་གི་ཡོད་རེད། དེ་ཡིན་ཙང་དེ་གི་ཡང་དེ་ནི་ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་དེ་དེའི་ཐོག་ནས་ཡང་གྲུབ་ས་རེད་བསམ་ས་འདྲ་བོ་དེ་འདྲ་ཅིག་རེད། དེ་ནས་རྐྱེན་ལ་རག་ལས་གང་དེ་སྟོང་པར་བཤད་ཟེར་ཡོང་དུས་ཙང་ནས་དེ་ནི་རང་བཞིན་དེ་ད་སྟོང་པ་ཉིད་ཀྱི་ངོ་བོ་ཡིན་པ་འོ་ད་སངས་རྒྱས་ཀྱིས་བཤད་པ་རེད་ཟེར་ཡ་ད་དེ་འདྲ་ཅིག་གསུངས་ཡོང་དུས། དེ་ད་ལྟ་འདིའི་ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་གྱི་རེད་ཟེར་ཡ་དེ་དང་། རྐྱེན་ལ་རག་ལས་གང་དེ་སྟོང་ཉིད་བཤད་ཟེར་ཡ་གི་བཤད་ཡ་དེ་དང་། དེ་ནས་ཡབ་སྲས་མཇལ་བའི་མདོ་གི་ནང་ལ་ད་ལྟ་འདི་འཇིག་རྟེན་མཁྱེན་པས་གཞན་ལས་མ་གསན་པ་བདེན་པ་འདི་ཉིད་ཉིད་ཀྱིས་བསྟན་པར་མཛད་ཟེར་ཡ་གི་བསྟན་ཟེར་ཡ་ད་དེ་ཚོ་ཚང་མ་དེ་དོན་དག་གཅིག་ལ་སྦྱར་ཡོང་དུས་ཙང་ནས། དེ་ནས་ང་ཚོ་གཞི་རྩ་བབས་ཀྱི་གནས་ལུགས་བསྟན་ཟེར་འདི་ཡང་ཅིག་མཚམས་མཚམས་འགྲེལ་བཤད་རྒྱག་དུས་ཙང་ནས་འདི་འོ་ད་སངས་རྒྱས་ཀྱིས་སྟོང་ཉིད་ཀྱི་སྐོར་མ་གཏོགས་གང་ཡང་གསུངས་ཡོད་མ་རེད་ཟེར་ཡ། ཤེས་བབ་སྟོང་ཉིད་རང་དེ་ནས་སངས་རྒྱས་ཀྱིས་གསུངས་པ་རེད་ཟེར་ཡ་ཅིག་ཡོད་རེད་བ། འོ་དེ་ཡང་ཕལ་ཆེར་ཏོག་ཙམ་ཏག་ཏག་འདྲ་བོ་ཞིག་བསྡད་ཡོད་ས་མ་རེད་བསམ་སོང་། གང་ཡིན་ཟེར་ན་གནས་སྐབས་གདུལ་བྱ་ལ་ལྟོས་ཡོང་དུས་ཙང་ནས་ཀུན་རྫོབ་རྟེན་འབྲེལ་གྱི་ཤེས་བབ་དེ་ཡང་བསྟན་དགོས་ཀྱི་རེད་ལ། དེ་ནས་དེའི་རང་བཞིན་སྟོང་པ་ཉིད་དོན་དམ་པའི་ཤེས་བབ་གང་ཡིན་པ་དེ་ཡང་བསྟན་དགོས་ཀྱི་ཡོད་རེད། དེ་བསྟན་གྱི་ཡོད་པ་དེ་སངས་རྒྱས་ཁོ་རང་གི་མདོ་གི་ནང་ལ་གསལ་བོ་གསུངས་བཞག་པ་ཡིན་དུས། འོ་ད་འཇིག་རྟེན་གསུམ་མགོན་གྱིས་ཡང་དེ་འདྲ་ཞིག་ནས་མར་བསྟན་གནང་གི་ཡོད་ས་རེད་བསམ་སོང་རེད། དེ་ནས་འཇིག་རྟེན་གསུམ་མགོན་ཁོང་རང་གིས་དེ་ནས་ཅིག་ད་ཐུགས་ཀྱི་དགོངས་པ་ཟེར་དགོས་ན་འདྲ། ཁོང་རང་གིས་ད་ཅིག་ད་ལྟ་ཚོགས་ཆོས་དེ་ཚོ་ནང་ལ་མར་མཇལ་ཤོག་ད། ཤེས་བབ་དེ་ནས་དོན་དམ་སྟོང་ཉིད་དང་སྣང་བ་རྟེན་འབྲེལ་གཉིས་པོ་དེ་རྩ་བའི་གི་ཆ་ནས་སྟོང་དང་རྟེན་འབྱུང་ཟུང་དུ་འཇུག་པའི་རང་བཞིན་གྱི་དེ་འདྲ་ཅིག་རེད་དེ། ཡིན་ན་ཡང་སྟོང་ཉིད་ལ་དེ་ནས་ལས་རྟེན་འབྲེལ་གཙོ་ཆེ་བ་བརྩི་གི་ཡོད་གསུངས་འདུག་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་དེ་རྩ་ཆེན་པོ་རེད། དེ་གཙོ་ཆེ་གི་རེད། དེ་ཡིན་དུས་ཙང་ནས། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་འཁོར་དེ་ཚོ་ད་ཅིག་གོང་ནས་གོང་དུ་གོ་ཟབ་རུ་ཟབ་རུ་འགྲོ་གི་ཡོད་རེད་དེ། དངོས་གནས་གནད་འགག་ཆེ་ཤོས་དེ་དེ་ནི་བདེན་བཞིའི་ཆོས་འཁོར་དེ་རེད། དེ་ཡིན་དུས་བདེན་བཞིའི་ཆོས་ཀྱི་འཁོར་ལོའི་སྒོ་ནས་རྒྱུ་འབྲས་ལ་ཡིད་ཆེས་པའི་གི་རྟེན་འབྲེལ་གྱི་དོན་རྟོགས་ཡག་གི་རྒྱུ་འབྲས་ཡིད་ཆེས་ཀྱི་བློ་ཅིག་མ་སྐྱེས་སོང་བ་ཡིན་ན། དེའི་སྒང་གི་དེ་ནས་ཅིག་ལྟ་བ་མཐར་ཐུག་པ་ལ་སོགས་པ་རྒྱུད་ལ་སྐྱེ་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་དུས་ཙང་ནས་ད་གཙོ་བོ་དེ་རྟེན་འབྲེལ་རང་གི་ཐོག་ནས་དེ་ནས་ཅིག་ད་ཤེས་བབ་དེ་གཙོ་བོ་བྱས་ནས་གསུངས་བཞག་པ་ལྟ་བུ་དེ་འདྲ་ཅིག་ཡིན་གྱི་ཡོད་ས་རེད། དེ་བྱས་ནས་དེ་ནས་ང་ཚོ་དགོངས་གཅིག་གི་འགྲེལ་བ་དེ་ཚོའི་ནང་ལ་འདིའི་སྐབས་ཀྱི་དེ་ནི་མདོ་ལུང་དེ་ལ། རྒྱུ་ལ་བརྟེན་པའི་མཁས་པ་བཅོམ་ལྡན་འདས། མཐའ་གཉིས་ལྟ་བ་རྟག་ཏུ་མི་མངའ་ཞིང་། ལས་ཀྱི་འབྲས་བུ་རྣམ་སྨིན་ཁོ་ན་གསུངས། ལྟ་བས་མུན་བྲལ་མཆོག་ལ་ཕྱག་འཚལ་ལོ་ཟེར་ཡ་ད་དེ་འདྲའི་གི་མདོ་ལུང་དུ་གཙོ་བོ་དྲངས་ཡོང་གི་འདུག་བ། འོ་ད་དེ་ཡིན་དུས་གཙོ་བོ་འཇིག་རྟེན་གསུམ་མགོན་གྱི་ད་རྟེན་འབྲེལ་གྱི་ཤེས་བབ་དེ་རྩ་ཆེ་བ་གནང་བ་རེད། འོ་དེ་འདྲ་བྱས་ནས་གང་ལྟར་ཡང་སངས་རྒྱས་ཀྱི་ཆོས་གང་འདྲ་ཅིག་གསུངས་པ་ཡིན་ན་ཡང་འོ་ད་གཤིས་དེ་ཉིད་ལས་མ་འདས་པ་ཅིག་སངས་རྒྱས་རང་གིས་དེ་ནས་ཅིག་བསྒྱུར་བཅོས་བཏང་ནས་བཟོས་བཞག་པ་ལྟ་བུ་ཞིག་མ་བསྟན་པར། འོ་ད་ཤེས་བབ་ཀྱི་གནས་ཚུལ་ཇི་མ་ཇི་བཞིན་དུ་དེ་ནས་འགྲེལ་བཤད་གནང་བཞག་པ་རེད་ཟེར་ཡ་ད་དེ་བསྟན་པ་རེད། དེ་བྱས་ནས་དེ་ནས་ཚད་མ་རྣམ་འགྲེལ་ནང་ལ་གསུང་གི་ཡོད་པ། སྟོན་པ་ཉིད་གཟིགས་ལམ་གསུངས་པ། སངས་རྒྱས་བཅོམ་ལྡན་འདས་ཁོ་རང་དེ་ཅིག་བསྐལ་པ་གྲངས་མེད་གསུམ་ལ་སོགས་པ་ལ་ཚོགས་བསགས་སྒྲིབ་པ་སྦྱངས་ནས། དེ་ནས་རང་གིས་ད་ཤེས་བྱའི་ཆོས་ཐམས་ཅད་ཀྱི་གནས་ཚུལ་གང་འདྲ་ཡིན་པ་དེ་མཁྱེན་ཅིང་དེ་གཞན་ལ་ཕར་སྟོན་པར་མཛད་ཡོང་གི་ཡོད་རེད། སྟོན་པ་ཉིད་གཟིགས་ལམ་གསུངས་པ་གསུངས་འདུག་མ་གཏོགས་པའི་སྟོན་པ་ཉིད་བཟོས་ལམ་གསུངས་པ་གསུངས་མི་འདུག་སངས་རྒྱས་ཁོ་རང་གིས་དང་པོ་ལམ་ཅིག་བཟོས། དེ་ནས་དེའི་ཐོག་ནས་དེ་ནས་སངས་རྒྱས་ཀྱིས་མར་བསྟན་ཡོང་གི་རེད་ཟེར་ནས་དེ་མ་གསུངས་པ་རེད། དེ་གཅིག་རེད། དེ་ནས་ད་ལྟ་འདི་ད་སྤྱི་བཏང་ནམ་རྒྱུན་སྐུ་མདུན་གྱི་གསུང་དེ་ནང་ལ་གསུང་གི་འདུག་ང་ཚོ་དཔེར་ན་ནང་ཆོས་ཟེར་ཡ་འདི་ལུགས་སྲོལ་གཅིག་མ་རེད། དེ་ཡང་དེ་ནས་ད་ལྟ་དགོངས་གཅིག་འདི་གི་དངོས་གནས་ཅིག་གསར་བརྗེ་འདྲ་བོ་ཆགས་ས་རེད་གསུངས་སོང་འདུག་བ། ག་ས་ལུགས་སྲོལ་གཅིག་ཡིན་གྱི་ཡོད་ན་ད་དེ་ལུགས་སྲོལ་དེ་ཁོ་བཟོ་མཁན་ཅིག་དགོས་རེད་བ། འོ་འདི་ང་ཚོའི་ལུགས་སྲོལ་རེད་ཟེར་ཡ་འདྲ་བོ་ཅིག་དེ་ཡིན་དུས་སངས་རྒྱས་ཀྱི་ཆོས་དེ་ལུགས་སྲོལ་མ་རེད། གང་ཟེར་ན་ཕ་གིའི་ཆོས་ཁོ་རང་གི་གནས་སྟངས་ངོ་མ་དང་འགྲེལ་བཤད་རྒྱག་གི་ཡོད་རེད་གསུང་གི་ཡོད་རེད། དཔེར་ན་ཆོས་བདག་མེད་པ་ཟེར་ཡ་དེ་ཡང་ནང་པས་ཕར་བཟོས་བཞག་པ་མ་རེད། ཆོས་ཁོ་རང་གི་ཡིན་ཚུལ་དེ་རེད། དེ་ནང་བཞིན་འདུས་བྱས་མི་རྟག་པ་ཟེར་ཡ་དེ་ཡང་ང་ཚོ་ནང་པས་འགྲེལ་བཤད་བརྒྱབ་ནས་བཟོས་བཞག་པ་མ་རེད། ཆོས་ཁོ་རང་གི་ཡིན་ཚུལ་དེ་རེད། དཔེར་ན་ནང་པ་ཡིན་མཁན་གཅིག་གི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་བདག་མེད་རེད་ལ། དེ་ནས་ནང་པ་མ་ཡིན་མཁན་གཅིག་གི་ཐོག་ནས་ཁོ་ཅིག་གནས་ཚུལ་ལ་བསམ་བློ་བཏང་བ་ཡིན་ན་ཁོ་བདག་མེད་རེད། ད་བདག་མེད་ཁས་ལེན་དང་མི་ལེན་ཟེར་ཡ་དེ་གནས་ཚུལ་ཁ་ཁ་རེད་མ་གཏོགས་པའི། ཁོ་རང་གནས་ཚུལ་ངོ་མ་དེ་མི་རྟག་པ་དང་སྟོང་པ་དང་བདག་མེད་པ་ཟེར་ཡ་ད་དེ་འདྲའི་གི་རང་བཞིན་ཅན་གྱི་རེད་བ། འོ་དེ་ཡིན་དུས་ཙང་ནས་དེ་ནི་སངས་རྒྱས་ཀྱི་ཆོས་གསུངས་པ་དེ་ཅིག་སངས་རྒྱས་ཁོ་རང་གི་ལུགས་སྲོལ་གསར་དུ་བཏོན་བཞག་པ་དེ་འདྲ་མ་ཡིན་པ། ཆོས་ཀྱི་ཤེས་བྱའི་གི་གནད་འགག་གནས་ལུགས་གང་ཡིན་པ་དེ་མར་ངོ་སྤྲོད་གནང་ནས་གསུངས་བཞག་པ་དེ་འདྲ་ཅིག་རེད་ཟེར་ན། ད་དེ་གསུང་ཡ་ཆེད་དུ་འདི་ཆོས་ཀུན་གཞི་རྩ་བབས་ཀྱི་གནས་ལུགས་བསྟན་ཟེར་ཡ་དེ་བྱུང་བ་ཡིན་ས་རེད། འོ་དེ་འདྲ་རེད། ད་དེ་ནས་ཕར་འཕྲོས་ནས་དེ་རྣམ་པ་ཚོ་ད་ཐུགས་བསམ་བཞེས་ཡ་རེད། དེ་ནས་ད་འདི་མདོར་གསུམ་འདི་ལ་ང་ཚོ་མ་ཡིག་འོག་གི་དེ་ནས་ལྷན་ཐབས་ཡར་སྦྱར་དགོས་རེད། ད་ལྷན་ཐབས་འདི་ཁྱེད་རྣམ་པས་དེ་ནས་ཤོག་གུ་འདི་ནང་ཅིག་གཟིགས་གནང་དང་། མ་ཡིག་འོག་གི་དེ་ནས་ཤོག་གུ་ཕལ་ཆེར་70་ནང་དུ་བ་ཅིག་ཡིན་ས་ཡོད། ལྷན་ཐབས་ཡོད་ས་དེ། 775། 75འི་དེ་ན་ཨང་ཀི་དང་པོ་ཞིག་ལྟ་བ། ཨང་ཀི་དང་པོ་དེ་གི་འོག་ལ་ག་རེ་གསུངས་འདུག་ཟེར་ན། ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་བསྟན་པ་ནི་མི་འདྲ་བ་ཐ་དད་པ་སྣ་ཚོགས་སུ་འདོད་མོད་ཀྱི། འདིར་ནི་སངས་རྒྱས་ཐམས་ཅད་ཀྱི་ཆོས་དང་བསྟན་པའི་བབ་ནི་གཅིག་པར་བཞེད་དོ་ཟེར་ཡ་དེ་ལྷན་ཐབས་དེ་དང་། དེ་ནས་གཉིས་པ། འགའ་ཞིག་ན་རེ་སངས་རྒྱས་ཆོས་ཐ་དད་པ་དང་གྲུབ་མཐའ་ངེས་པ་ཅན་ཡིན་ཅེས་ཟེར། འདིར་ནི་ཐེག་པ་དང་གྲུབ་མཐའ་སངས་རྒྱས་ཀྱི་རྟེན་འབྲེལ་ཡིན་པར་བཞེད་དོ་ཟེར་ཡ་ད་དེའི་མདོར་གསུང་གཉིས་པོ་དེ་ད་ལྟ་འདི་ཆོས་ཀུན་གཤིས་སམ་བབ་ཀྱི་གནས་ལུགས་བསྟན་པ་ཟེར་ཡ་ད་འདིའི་དེ་ནས་ལྷན་ཐབས་ཀྱི་ཟེར་ན་འདྲ་འདིའི་གསལ་བྱེད་དེ་འདྲ་ཞིག་ཡིན་གསུངས་པ་རེད། ད་དེ་ཡིན་དུས་ཙང་ནས་འདིའི་སྐབས་སུ་ཕྱོགས་བཅུ་དུས་གསུམ་གྱི་རྒྱལ་བ་ཐམས་ཅད་ཀྱི་བསྟན་པ་ནི་མི་འདྲ་བ་ཐ་དད་པ་སྣ་ཚོགས་སུ་འདོད་མོད་ཀྱི་ཟེར་དུས་ཙང་ནས། ཡང་སྤྱི་བཤད་འདྲ་བོ་ད་སྤྱི་བཏང་གི་ཁ་ཤས་ཀྱི་བསམ་བློ་བཏང་སྟངས། ག་རེ་བསམ་བློ་བཏང་ཡོང་གི་ཡོད་རེད་ཟེར་ན། ཕྱོགས་བཅུ་དུས་གསུམ་གྱི་དེ་ནས་སངས་རྒྱས་དེ་ཚོ་ཚང་མ་ལ་རང་རང་སོ་སོ་ལ་དེ་ནས་བསྟན་པ་མི་འདྲ་བ་མི་འདྲ་བ་རེ་རེ་ཡོད་རེད། བསྟན་པ་མི་འདྲ་བ་ཐ་དད་པ་དེ་ནས་ད་ཅིག་ཁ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 ་ཡོད་རེད་བསམ་ཡ། ད་ལྟ་ང་རང་ཚོ་གི་ཤཱཀྱ་ཐུབ་པའི་གི་བསྟན་པ་འདྲ་ཅིག་ཡིན་ན། དེ་ནས་ད་ལྟ་འདི་ད། ལུང་གི་བསྟན་པ། སྡེ་སྣོད་གསུམ། རྟོགས་པའི་བསྟན་པ་བསླབ་པ་རིན་པོ་ཆེ་རྣམ་པ་གསུམ། དེ་དེ་མ་ཡིན་པ་ད་སངས་རྒྱས་རེ་རེ་ལ་ཡང་དེ་ནས་ཅིག་བསྟན་པ་མ་འདྲ་བ་མ་འདྲ་བ་ཅིག་ཡོད་ཀྱི་རེད་བསམ་པ་འདྲ་བོ་ད་དེ་འདྲའི་གི་ཐོག་ནས་བསམ་མཁན་དང་ཤེས་མཁན་དེ་འདྲའི་ཡོད་ཀྱི་ཡོད་ཟེར་འདོད་མོད་ཀྱི། ཡིན་ན་ཡང་འདིར་ནི་སངས་རྒྱས་ཐམས་ཅད་ཀྱི་ཆོས་དང་བསྟན་པའི་བབ་ནི་གཅིག་པར་བཞེད་དོ་གསུངས་དུས་དེ་ནི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཆོས་དང་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་དེ་གཅིག་པ་རེད་གསུངས་པ་རེད། འདི་ལ་དེ་ནས་དེ་དང་འདི་ཀརྨ་པ་མི་བསྐྱོད་རྡོ་རྗེའི་དེ་ནས་གསུང་40་པའི་གི་འགྲེལ་པའི་ནང་འདི་གསུངས་འདུག་བ། འདི་བསྟན་པ་གཅིག་ཟེར་ཡ་འདི་ལ་དེ་ནས་རྒྱུ་མཚན་ལྔ་གི་ཐོག་ནས་གཅིག་ཚུར་གསུངས་ཡོང་གི་ཡོད་རེད། ག་འདྲས་བྱས་ནས་དེ་ནས་ཕྱོགས་བཅུ་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་ཆོས་དང་བསྟན་པ་གཅིག་པ་ཆགས་ཡོང་གི་རེད་ཟེར་ན། དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་བསྟན་པ་དེ་ལུང་རྟོགས་ཀྱི་བསྟན་པ་ཡིན་པ་ཡང་གཅིག་པ་ཆགས་ཡོང་གི་ཡོད་རེད། ལུང་གི་བསྟན་པ་དང་རྟོགས་པའི་བསྟན་པ་གཉིས། གང་ཡིན་ཟེར་ན་འདས་པའི་སངས་རྒྱས་མར་མེ་མཛད་ལ་སོགས་པ་དེ་ཚོ་གིས་ཡང་གང་ལྟར་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་གྱི་ནང་ནས་དེ་ནི་བརྗོད་བྱ་བསླབ་པ་རིན་པོ་ཆེ་རྣམ་པ་གསུམ་པོ་དེ་བསྟན་ནས་དེའི་ཐོག་ནས་གདུལ་བྱ་རྣམས་བྱང་ཆུབ་ཆེན་པོ་ལ་ཡར་བཀྲི་བར་བྱེད་དགོས་པ་ཡིན་པ་ལ་འོ་ད་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད་རེད་གསུངས་ནས་དེ་ཡིན་དུས་ཙང་ནས་དེ་ནི་བསྟན་པ་ལུང་རྟོགས་གཉིས་ཡིན་པ་ལ་གཅིག་པ། དེ་ནང་བཞིན་དུ་གདུལ་བྱའི་གི་ཐོག་ནས་ཡང་གཅིག་པ་ཆགས་ཡོང་གི་ཡོད་རེད། བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པའི་གི་གདུལ་བྱ་ལ་ཡང་མཐའ་མེད་པ་རེད། སངས་རྒྱས་ཐམས་ཅད་ཀྱི་གདུལ་བྱ་ལ་ཁ་ཤས་ལ་ཅིག་གྲངས་ཀ་ཉུང་ཉུང་ཡོད་བསྡད་པ་ལྟ་བུ། ཁ་ཤས་ལ་མང་པོ་ཡོད་བསྡད་པ་ལྟ་བུ་དེ་འདྲ་མ་ཡིན་པར་གདུལ་བྱ་མཐའ་མེད་པའི་སྒོ་ནས་ཡང་གཅིག་པ་ཡིན་བསྡད་པ་ལྟ་བུ་དེ་འདྲ་གསུངས་པ་རེད། འོ་དེ་འདྲས། དེ་ནང་བཞིན་དུ་དཔེར་ན་ཅིག་སངས་རྒྱས་ཐམས་ཅད་ལ་ཡང་གདུལ་བྱ་དེ་ལ་དབང་པོ་རྣོན་པོ་ཡིན་པ་ཡང་ཡོད་ཆོག་གི་རེད། དབང་པོ་རྟུལ་པོ་ཡིན་པ་ཡང་ཡོད་ཆོག་གི་རེད། དབང་པོ་འཇམ་པོ་ཡིན་པ་ཡང་ཡོད་ཆོག་གི་རེད། དབང་པོ་འོ་ད་འདྲ་མི་འདྲ་མང་པོ་ཅིག་ཡོད་དུས་ཙང་ནས། དེ་ནས་འོ་ད་དེ་གདུལ་བྱའི་གི་དེ་ནས་ཆོས་ད་དེ་ཚོ་ཡང་དེ་ནས་གནད་གཅིག་པ་ཡིན་དགོས་རེད་གསུངས། གདུལ་བྱའི་མཐའ་མེད། དེ་ནས་དེ་ནང་བཞིན་དུ་ད་ལྟ་འདི་སྟོན་པ་ཁོ་རང་ཚོ་ངོས་ནས། སྟོན་པའི་ངོས་ནས་བསམ་བློ་བཏང་བ་ཡིན་ན་ཡང་སྟོན་པ་དེ་ནི་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཡིན་པ་ཡང་གཅིག་པ་རེད་འདོད་ཡོད་རེད་གསུངས་རེད། ད་ལྟའི་ནམ་རྒྱུན་ང་ཚོ་འདི་མངོན་པ་མཛོད་ཀྱི་ནང་ལ་གསུངས་ཡོང་གི་ཡོད་པ། དཔེར་ན་དེ་ནི་མཛོད་གནས་བདུན་པའི་གི་ནང་ལ་སངས་རྒྱས་ཐམས་ཅད་ཚོགས་དང་ནི་ཆོས་ཀུན་འགྲོ་བའི་དོན་སྤྱོད་པའི་རིགས་དང་སྐུ་བོངས་ཚད་གཅིག་མིན། མཉམ་པ་ཉིད་དེ་སྐུ་ཚད་དང་རིགས་དང་སྐུ་བོངས་ཚད་གཅིག་མིན་གསུངས་པ་རེད། དཔེར་ན་སངས་རྒྱས་ཐམས་ཅད་དེ་དེ་ནས་བསྐལ་པ་གྲངས་མེད་གསུམ་ལ་ཚོགས་བསགས་པ་དང་། ད་ཚོགས་གཉིས་ཡོངས་སུ་རྫོགས་པ་བསགས་པ་དང་། དེ་ནས་དེ་ནང་བཞིན་དུ་རང་དོན་དུ་འབྲས་བུ་ཆོས་ཀྱི་སྐུ་ཐོབ་པ་ཡིན་པ་དང་། སེམས་ཅན་གཞན་དོན་སྒྲུབ་པར་བྱེད་པ་དང་། འོ་ད་དེ་ཚོ་གི་ཆ་ནས་དེ་ནས་སངས་རྒྱས་ཐམས་ཅད་དེ་གཅིག་པ་ཡིན་གསུངས་ཡོད་པ། ཡིན་ན་ཡང་དེ་ནས་ཅིག་སངས་རྒྱས་ཀྱི་ཡང་སྐུ་ཚེ་རིང་ཐུང་དང་སྐུ་གཟུགས་ཆེ་ཆུང་ལ་སོགས་པ་དང་དེ་འདྲའི་གི་ཐོག་ནས་ཁོ་ཅིག་གཅིག་པ་བཞག་དགོས་ཀྱི་མ་རེད་དེ། ཁོ་གནད་འགག་གང་ཡང་མེད་གསུངས་པ། ད་དེ་ནང་བཞིན་བྱས་ཡོང་དུས་ཙང་ནས་ད་ལྟ་འདི་ནས་ཡང་དེ་ནས་ཕྱོགས་བཅུ་དུས་གསུམ་གྱི་བསྟན་པ་ཐམས་ཅད་གཅིག་པ་ཡིན་ཟེར་བའི་དེའི་རྒྱུ་མཚན་གཅིག་ལ། དེ་ནས་སྟོན་པ་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་ཡིན་པ་ལ་དེ་ནས་གཅིག་པ་ཡིན་པ་ཟེར་ཡ་དེ་རྒྱུ་མཚན་དྲངས་རྒྱུ་མཚན་གསུམ་རེད། དེ་ནས་འབྲས་བུའི་ཐོག་ནས་བཤད་ཡོང་དུས་ཙང་ནས། དེ་ནས་སངས་རྒྱས་ཐམས་ཅད་དེ་འབྲས་བུ་མྱ་ངན་ལས་འདས་པའི་གོ་འཕང་ཐོབ་པ་ཡིན་པ་དང་གཅིག་པ། དཔེར་ན་འདས་པའི་སངས་རྒྱས་ཀྱི་འབྲས་བུ་དེ་ནས་མྱང་འདས་ཡག་ཤོས་གཅིག་དང་། དེ་མ་ཡིན་པའི་སངས་རྒྱས་གཞན་དག་གི་འབྲས་བུ་མྱང་འདས་མཆོག་ཏུ་གྱུར་པ་མ་ཡིན་པ་ཅིག་ཐོབ་སོང་མ་ཡིན་པ་ཐམས་ཅད་དེ་འོ་ད་ཅིག་སྐྱོན་ཀུན་ཟད་དང་ཡོན་ཏན་ཀུན་ལྡན་གྱི་དེ་ནས་མྱང་འདས་ཐོབ་པ་ཡིན་པ་ལ་ཡང་གཅིག་པ་ཡིན་བསྡད་པ་ལྟ་བུ། དེ་ནང་བཞིན་དུ་དེ་ནས་གདུལ་བྱ་རྣམས་ཡར་ཁྲིད་པར་བྱེད་པ་དང་རང་ཉིད་དེ་ནས་ཀྱི་ས་ལམ་གོང་ནས་གོང་དུ་འགྲོ་བར་བྱེད་པ་ལ་ས་བཅུ་དང་ལམ་ལྔ་ལ་བརྟེན་ནས་དེ་ནས་ཕེབས་པ་ཡིན་པ་གཅིག་པ་རེད་འདོད་ཡོད་རེད། དེ་ཡིན་ཙང་འདིའི་དེ་ནས་དེ་དང་དེ་གཅིག་ཚུལ་རྣམ་པ་ལྔ་ལ་བརྟེན་ནས་དེ་ནས་ཕྱོགས་བཅུ་དུས་གསུམ་གྱི་ད་སངས་རྒྱས་ཐམས་ཅད་ཀྱི་ཆོས་དང་བསྟན་པའི་གི་བབ་གཉིས་གཅིག་པ་ཡིན་ཟེར་ཡ་ད་དེ་གྲུབ་ཡོང་གི་ཡོད་གསུངས་ཀྱི་རེད། འོ་ད་དེ་འདྲ་བྱས་ནས་དེ་ནས་འགྲེལ་གནང་དགོས་ས་རེད་ཞེས་དོ་གསུངས་རེད། དེ་ནས་དེའི་གཉིས་པའི་གི་སྐབས་ལ་ག་རེ་གསུངས་པ་རེད་ཟེར་ན། འགའ་ཞིག་ན་རེ། སངས་རྒྱས་ཆོས་ཐ་དད་པ་དང་གྲུབ་མཐའ་ངེས་པ་ཅན་ཡིན་ཅེས་ཟེར་རོ་གསུངས་རེད། ད་དེ་གསུངས་དུས་ཙང་ནས་དེ་ནས་ཁ་ཤས་ཀྱིས་ཟེར་ཡོང་དུས་ཡང་འོ་ད་སངས་རྒྱས་དེ་ནས་རྣམས་ལ་ཆོས་དེ་ནས་ཐ་དད་ཡོད་རེད། ཁ་ཤས་ཀྱིས་དེ་ནས་སངས་རྒྱས་ཁ་ཅིག་གིས་ཐེག་པ་ཆེན་པོའི་ཆོས་ཁོ་ན་མ་གཏོགས་གསུང་གི་ཡང་ཡོད་མ་རེད་ལ་མཁྱེན་གྱི་ཡང་ཡོད་མ་རེད་ཟེར་ཡང་འགྲོ། ད་དེ་ལ་ཡང་དེ་ནས་ད་ལྟ་འདི་འགྲེལ་པ་དང་པོ་ནང་གསུངས་འདུག་དེ་བཞིན་གཤེགས་པ་ཀུན་ཏུ་གཟིགས་ཟེར་ཡ་དེ་གིས་ཐེག་པ་ཆེན་པོའི་ཆོས་གཅིག་པུ་མ་གཏོགས་གསུང་གི་ཡོད་མ་རེད། དེ་བཞིན་དུ་དེ་བཞིན་གཤེགས་པ་ཞི་བའི་བློ་གྲོས་ཟེར་ཡ་དེ་གིས་ཐེག་པ་ཆུང་ངུ་གི་ཆོས་མ་གཏོགས་གསུང་གི་ཡོད་མ་རེད། དེ་ནས་དེ་ནང་བཞིན་དུ་སངས་རྒྱས་ཁ་ཤས་ཀྱིས་བསྙེན་གནས་ཀྱི་དེ་ནས་ཅིག་ད་སྡོམ་པ་གཅིག་པུ་མ་གདུལ་བྱ་ལ་བསྟན་པ་མ་གཏོགས་གཞན་ཆོས་གང་ཡང་མ་གསུངས་པའི་གི་སངས་རྒྱས་དེ་འདྲ་ཡང་ཡོད་རེད། དེ་ཡིན་ཙང་སངས་རྒྱས་ཐམས་ཅད་ཀྱི་དེ་ནས་ཅིག་ཆོས་ཐ་དད་པ་ལྟ་བུ་དང་། དེ་ནང་བཞིན་དུ་དེ་ནས་སངས་རྒྱས་ཐམས་ཅད་ཀྱི་གྲུབ་མཐའ་ལ་ཡང་ད་གྲུབ་མཐའ་ངེས་པ་ཅིག་དཔེར་ན་བདག་ཅག་གི་སྟོན་པ་འདིའི་དེ་ནས་བསྟན་པ་འདྲ་བོ་ཅིག་ཡིན་ན། ཐེག་པའི་དབང་དུ་བྱས་ན་ཐེག་པ་གསུམ། གྲུབ་མཐའི་དབང་དུ་བྱས་ན་གྲུབ་མཐའ་རྣམ་པ་བཞི་མ་གཏོགས་ལྔ་པ་ཐུབ་པའི་དགོངས་པ་མིན་གསུངས་ཡོད་རེད་པ། དེ་ཡིན་དུས་དེ་ནས་ཅིག་གྲུབ་མཐའ་བཞི་ལ་སོགས་པ་དང་མ་འདྲ་བ་མ་འདྲ་བ་དེ་འདྲ་ཡོང་གི་རེད་ཟེར་ནས། དེ་ནས་སངས་རྒྱས་ཐམས་ཅད་ལ་ཆོས་ཐ་དད་པ་དང་གྲུབ་མཐའ་ཐ་དད་དེ་འདྲ་ཅིག་ཡོད་རེད་ཟེར་ནས་ད་དེ་གསུང་གི་ཡོད་ས་རེད། དེ་ནས་ཡིན་ན་ད་དེ་ནས། འདི་ནི་ཐེག་པ་དང་གྲུབ་མཐའ་སངས་རྒྱས་ཀྱི་རྟེན་འབྲེལ་ཡིན་པར་བཞེད་དོ་གསུངས་དུས། ད་འདིའི་རྩ་ཚིག་གི་འབྲུ་གནོན་སྟངས་དེ་འགྲེལ་པ་དེ་ཚོ་ནང་དུ་མར་བསྣན་པ་ནང་བཞིན་བཟོ་ཡོད་ན། སྤྱིར་བཏང་དེ་ནས་སངས་རྒྱས་དེ་རྣམས་ལ། དེ་ནས་ཅིག་སངས་རྒྱས་ཁ་ཤས་ཀྱིས་ཐེག་ཆེན་གྱི་ཆོས་གཙོ་བོར་བྱས་ནས་གསུང་ཡག་དང་། སངས་རྒྱས་ཁ་ཤས་ཀྱིས་དེ་ནས་ཅིག་ཐེག་པ་ཆུང་ངུ་གི་ཆོས་གཙོ་བོར་བྱས་ནས་གསུང་ཡག་དང་། སངས་རྒྱས་ཁ་ཤས་ཀྱིས་བསྙེན་གནས་ཙམ་མ་གཏོགས་མ་གསུངས་པ་དེ། སངས་རྒྱས་རང་ཉིད་ཀྱིས་ཆོས་དེ་མ་མཁྱེན་པ་དང་ཆོས་དེ་མ་རྟོགས་པ་ལ་སོགས་པ་དེ་འདྲའི་སྐད་ཆ་མ་རེད། འོན་ཀྱང་དེ་ནས་ཅིག་གདུལ་བྱའི་གི་དབང་པོ་ལ་ལྟོས། གདུལ་བྱའི་གི་ཁམས་ལ་ལྟོས། གདུལ་བྱའི་གི་ཡུལ་ལ་ལྟོས་ཡོང་དུས་ཙང་ནས་དེ་ནས་ཅིག་གཙོ་ཆེ་བ་ཐེག་ཆེན་བྱས་ནས་གསུངས་ཡོང་བ་ལྟ་བུ། གཙོ་ཆེ་བ་ཐེག་པ་ཆུང་ངུ་གི་ཆོས་གསུངས་ཡོང་བ་ལྟ་བུ་ད་དེ་འདྲས་ཅིག་ཡོང་གི་ཡོད་རེད། ཡིན་ན་ཡང་དེ་ཐམས་ཅད་ཀྱི་གནད་འགག་ཚོ་མདོར་བསྡུས་བྱས་པ་ཡིན་ན་དེ་ནི་གཅིག་པ་རེད་གསུངས་པ། སངས་རྒྱས་ཐམས་ཅད་ཀྱིས་རྟེན་ཅིང་འབྲེལ་བར་འབྱུང་བ་ཟེར་ཡ་དེ་གསུངས་པ་ཡིན་པ་ལ་ཁྱད་པར་གཏན་ནས་ཡོད་མ་རེད་གསུངས་པ་རེད། འདས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་ཡང་བདེན་པ་རྣམ་པ་བཞིའི་ཐོག་ནས་འཇུག་ལྡོག་གི་དེ་འདྲ་ཅིག་གནས་བསྟན་ནས་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་སོགས་པ་དེ་འདྲ་ཅིག་གསུངས་ཡོང་གི་ཡོད་རེད་ལ། དུས་གསུམ་གྱི་སངས་རྒྱས་ཐ་མ་ཡང་འོ་ད་རྒྱུ་འབྲས་ཀྱི་རྟེན་འབྲེལ་ལ་སོགས་པ་ལྟ་བུ་རྟེན་འབྲེལ་གྱི་རྣམ་གཞག་བཤད་པ་ཡིན་པ་ལ་ཁྱད་པར་གཏན་ནས་ཡོད་མ་རེད། དེ་མེད་པ་ཡིན་དུས་ཙང་ནས། དེ་ནས་ཅིག་གནས་སྐབས་གནས་སྐབས་ལ་གདུལ་བྱ་དེ་ཚོ་ལ་སྟོན་ཚུལ་གྱི་ཐབས་ལམ་མ་འདྲ་བ་མ་འདྲ་བ་བསྟན་པ་ཙམ་གྱི་སྒོ་ནས་སངས་རྒྱས་ཀྱི་དེ་ནས་ཆོས་ཐ་དད་པ་དང་སངས་རྒྱས་དེ་གི་ཆོས་དེ་མ་གཏོགས་མ་མཁྱེན་པ་འདྲ་བོ་ཅིག་དེ་ནས་སྒྲུབ་ཐུབ་ཀྱི་མ་རེད་གསུངས། དེ་ཡིན་དུས་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཀྱི་རྟེན་འབྲེལ་གྱི་གནད་བསྟན་པ་ཡིན་པ་ལ་དེ་ནས་གཅིག་པ་ཡིན་པར་བཞེད་ཟེར་ད་དེ་འདྲ་བྱས་ནས་གསུང་དགོས་ས་རེད། འོ་དེ་རེད། ད་དེ་ནས་མར་དེ་ནས་མདོར་གསུང་གཉིས་པ་རེད། ད་མདོར་གསུང་གཉིས་པ་ཟེར་ན་ས་བཅད་གཉིས་པ། བྱེ་བྲག་སོ་སོར་ཕྱེ་བ། ཡན་ལག་རྒྱས་པར་བཤད་པ། རྩིབས་ཀྱི་ཚུལ་དུ་བཤད་པ་དེ་ལ། ཆོས་ཀྱི་འཁོར་ལོ་སྤྱི་ཡི་གནད་བསྡུས་ཀྱི་ཚོམས། ཀུན་ལ་ཕན་པ་རྟེན་འབྲེལ་གནད་བསྡུས་ཀྱི་ཚོམས། འདུལ་བ་སོ་སོ་ཐར་པ་གནད་བསྡུས་ཀྱི་ཚོམས། བསླབ་པ་བྱང་སེམས་གནད་བསྡུས་ཀྱི་ཚོམས། གསང་སྔགས་རིག་འཛིན་སྡོམ་པ་གནད་བསྡུས་ཀྱི་ཚོམས། ཁྱད་པར་ལྟ་སྒོམ་སྤྱོད་པ་གནད་བསྡུས་ཀྱི་ཚོམས། འབྲས་བུ་མཐར་ཐུག་སངས་རྒྱས་ས་ཡི་དེ་ནི་ད་ཚོམས་ཟེར་ནས་དེ་འདྲའི་གི་ཚོམས་རྣམ་པ་བདུན་ཡོད་པའི་ནང་ནས་ད་དང་པོ་དེ་ནི་ཆོས་འཁོར་གནད་བསྡུས་ཀྱི་ཚོམས་དེ་རེད། དེ་ལ་ཡང་དེ་ནི་གཏན་ལ་དབབ་པར་བྱ་བའི་ཆོས་བཤད་པ་གཅིག་དང་། དེ་ཉམས་སུ་བླང་བའི་ལམ་རིམ་བཤད་པ་གཅིག་དང་། དེ་ཉམས་སུ་བླང་བའི་འབྲས་བུ་བཤད་པ་དང་། དེ་ནི་རྣམ་པ་གསུམ་ཡོད་པའི་ནང་ནས་དང་པོ་གཏན་ལ་དབབ་པར་བྱ་བའི་ཆོས་དེ་བཤད་ཡོང་གི་ཡོད་རེད། དེ་ལ་ཡང་དེ་ནི་གནས་ལུགས་བཤད་པ་གཅིག་དང་ལམ་བཤད་པ་རྣམ་པ་གཉིས་ཡོད་དུས། ད་གཏན་ལ་ཕབ་པའི་གི་དབབ་བྱེད་ཀྱི་ཆོས་དེ་ལ་དེ་ནི་གཞི་ལམ་རྣམ་པ་གཉིས་པོ་དེ་རེད་གསུང་གི་ཡོད་རེད། དེ་ཡིན་ཙང་གནས་ལུགས་ཟེར་དུས་ཕལ་ཆེར་གཞི་ལ་གསུང་གི་ཡོད་ས་རེད། ས་བཅད་ནང་ལ། དེ་ཡིན་དུས་ད་དང་པོ་གཞི་དེ་རེད། ད་འདི་གཞི་ཟེར་དུས་ཙང་ནས་ཡང་ང་ཚོ་འདི་ཡ་གི་གཞི་བདེན་གཉིས་ཟེར་ཡག་འདྲ་བོ་དང་། དེ་ནས་ཤེས་བྱའི་གི་དེ་ནས་གཞི་ཟེར་ཡག་ད་དེ་ལ་ཕལ་ཆེར་འགྲེལ་དགོས་མ་རེད། འདི་ང་ཚོ་དེ་ནས་གཏན་ལ་དབབ་བྱེད་ཀྱི་ད་ཆོས་དེ་བཤད་དགོས་རེད། ཐོས་བསམ་གྱི་གཏན་ལ་དབབ་བྱ་གཙོ་བོ་འདྲ་བོ་ཅིག་ད་དང་པོ་ནི། ཆོས་ཀྱི་ཕུང་པོ་84000་གསུངས་པས། དེ་དག་གི་འཇུག་སྒོ་ཡང་གང་ཡང་རུང་བ་ལ་ཞུགས་པས་ཀྱང་བྱང་ཆུབ་ཆེན་པོ་ཐོབ་པར་འདོད་པ་ཡིན་མོད་ཀྱི། འདིར་ནི་ཆོས་ཀྱི་ཕུང་པོ་84000་སངས་རྒྱས་སྒྲུབ་པའི་ཐབས་གཅིག་ཏུ་བཞེད་དོ་ཟེར་ཡ་ད་དེ་གསུངས་རེད། དེ་ཡིན་དུས་ཙང་ནས། དེ་ནས་འདི་ལ། ད་སྤྱིར་བཏང་ནམ་རྒྱུན་ཆོས་ཀྱི་ཕུང་པོ་84000་ཟེར་ཡ་ཅིག་ད་ཡོངས་གྲགས་ལ་ཡོད་བསྡད་ཀྱི་ཡོད་རེད་བ། དེ་ཡིན་དུས། ཐེག་པ་ཆེན་པོའི་གི་སྐབས་འདྲ་བོ་ཅིག་ལ། ད་ཐེག་པ་ཐུན་མོང་གི་སྐབས་མངོན་པ་མཛོད་འདྲ་ཅིག་ན། ཆོས་ཀྱི་ཕུང་པོ་80000་དག་གང་ན་ཐུབ་པས་གསུངས་དེ་དག་ཟེར་ནས་80000་མ་གཏོགས་4000་གི་ཐ་སྙད་དེ་ཞེ་དྲག་མེད་ཡོང་གི་ཡོད་རེད། གང་ལྟར་ཡང་ད་ཆོས་ཀྱི་ཕུང་པོ་84000་གསུངས་པས། དེ་ནས་དེ་འདྲའི་གི་ཆོས་ཕུང་84000་དེ་ཡང་ད་མཁས་པ་སྤྱི་བཤད་སྐབས་སུ་ད་ཁ་ཤས་ག་རེ་ཟེར་གི་ཡོད་ཟེར་ན། དེ་ནས་གང་ཟག་གཅིག་གིས་ཆོས་ཀྱི་ཕུང་པོ་84000་དེ་ཉམས་སུ་ལེན་དགོས་ཡ་ཡོད་མ་རེད། ཆོས་ཀྱི་ཕུང་པོ་84000་ཟེར་ཡ་དེ་གང་ཟག་84000་གི་ཉམས་ལེན་རེད་གསུང་གི་ཡོད་རེད། ད་ཆོས་ཕུང་84000་ནང་ནས་ཆོས་ཕུང་གང་ཡང་རུང་བ་གཅིག་གང་ཟག་གཅིག་གིས་ཉམས་སུ་ལེན་ནས་འགྲོ་བཞག་པ་ཡིན་ན་དེ་ནི་འགྲིག་གི་ཡོད་རེད། དེ་མ་གཏོགས་གང་ཟག་གཅིག་གིས་84000་ཚང་མ་ཉམས་སུ་ལེན་ཐུབ་ཀྱི་ཡོད་མ་རེད་ལ། ལེན་དགོས་ཡ་ཡོད་མ་རེད་ཟེར་ཡ་ད་དེ་མཁས་པ་སྤྱི་བཤད་ཀྱི་སྐབས་སུ་རེད། ད་དེ་ནས་འདི་ནས་མ། འཇིག་རྟེན་གསུམ་མགོན་ག་རེ་གསུང་གི་ཡོད་ཟེར་ན། འདིར་ནི་ཆོས་ཀྱི་ཕུང་པོ་84000་སངས་རྒྱས་སྒྲུབ་པའི་ཐབས་སུ་ཐབས་གཅིག་ཏུ་བཞེད་དོ་གསུངས་རེད། ད་དེ་གསུངས་དུས་ཙང་ནས་མཁས་པ་གཞན་དག་གིས་ཆོས་ཕུང་84000་ཟེར་ཡ་འདི་ལ་ཆོས་ཀྱི་སྒོ་84000་གསུངས་ཡོང་གི་ཡོད་རེད། ཆོས་ཀྱི་སྒོ་84000་ཟེར་ཡོང་དུས་ཙང་ནས་དཔེར་ན་ཁང་པ་ཆེན་པོ་གཅིག་ལ་སྒོ་84000་ཡོད་པ་ནང་བཞིན་རེད་གསུངས་པ་རེད། དེ་ཡིན་དུས་ཁང་པ་ཆེན་པོ་གཅིག་གི་ནང་ལ་དེ་ནི་དཀྱིལ་མ་ལ་ནོར་བུ་རྩ་ཆེན་པོ་གཅིག་ཡོད་པ་ཡིན་ན། དེའི་ནོར་བུ་དེ་ལེན་པར་བྱེད་པ་ལ་ཁང་པའི་གི་སྒོ་84000་རེ་རེ་ནས་ཆ་ཚང་ནས་འཛུལ་དགོས་ཡ་ཡོད་མ་རེད། ཁང་པ་སྒོ་གཅིག་ནས་ཡར་འཛུལ་བཞག་པ་ཡིན་ན་དཀྱིལ་མ་གི་ནོར་བུ་དེ་རང་ཉིད་ལ་ཐོབ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཆོས་ཕུང་84000་ཟེར་ཡ་འདི་སྒོ་སོ་སོ་བ་འདི་འདྲ་བྱས་ནས་དེ་ནི་ཡོད་བསྡད་པའི་བདག་ཉིད་ཅན་ཡིན་ལ་ཐུགས་བསམ་བཞེས་ནས་དེ་གསུངས་ཡོང་གི་ཡོད་རེད། ད་འཇིག་རྟེན་གསུམ་མགོན་གྱིས་འདི་ནས་ག་རེ་གསུང་གི་ཡོད་ཟེར་ན། ཆོས་ཕུང་84000་ཟེར་ན་འདྲ། ཆོས་ཀྱི་སྒོ་84000་ཟེར་ཡ་དེ་ཁང་པ་གཅིག་ལ་དེ་ནས་སྐོར་ར་བརྒྱབ་ནས་ཡོད་པའི་སྒོ་ནང་བཞིན་ཐུགས་བསམ་བཞེས་ཀྱི་ཡོད་མ་རེད། འདི་ག་རེ་ཟེར་ན་ཁང་པ་གཅིག་ལ་ཕྱི་ནང་བར་གསུམ་གྱི་སྒོ་ནང་བཞིན་བྱས་ནས་ཐུགས་བསམ་བཞེས་དགོས་ཟེར་རེད་འདི། དེ་ཡིན་དུས་ཁང་པ་ཕྱི་ནང་བར་གསུམ་ལ་སྒོ་84000་ཡོད་ན། ད་དེ་ཆ་ཚང་ནང་ནས་ཡར་འཛུལ་མ་ཐུབ་པ་ཡིན་ན། དེ་ནས་ཅིག་སྒོ་གང་ཡང་རུང་བ་ཅིག་ལ་འཛུལ་ཐུབ་པ་ཙམ་གྱི་སྒོ་ནས་སྤྱི་དམངས་ཀྱིས་དེ་ནས་ནོར་བུ་དེ་ལེན་ཐུབ་ཡོད་མ་རེད་བ། འོ་དེ་ཡིན་དུས་ཐུགས་བསམ་བཞེས་ཕྱོགས་འདྲ་བོ་དེ་དང་དེ་འདྲའི་གི་ཐོག་ནས་དེ་ནས་ཁ་ཁ་ཆགས་ཡོང་གི་ཡོད་རེད། ཨ་ཡ། ད་དེ་བྱེད་དུས་ཙང་ནས་དེ་ནས་འདིར་ནི་ཆོས་ཀྱི་ཕུང་པོ་84000་དེ་སངས་རྒྱས་སྒྲུབ་པའི་གི་དེ་ནི་ཐབས་སུ་ད་གཅིག་པ་ཡིན་པ་ཟེར་ཡ་དེ་གསུངས་རེད། ད་འདིའི་ཆོས་ཕུང་84000་དེ་སངས་རྒྱས་སྒྲུབ་པའི་གི་ཐབས་གཅིག་པ་རེད་གསུངས་ཡོང་དུས་ཙང་ནས། དེ་ནས་ང་ཚོ་འདི་ཐུགས་བསམ་ཅིག་བཞེས་དགོས་ཟེར་རེད། གང་ཡིན་ཟེར་ན། དེ་ནས་གང་ཟག་གཅིག་གིས་ཆོས་ཀྱི་ཕུང་པོ་84000་ཚང་མ་དེ་ད་གྲངས་ཀ་བརྩིས་ནས་ཉམས་སུ་ལེན་དགོས་དེ་འཇིག་རྟེན་གསུམ་མགོན་དགོངས་པ་གཏན་ནས་མ་རེད། ཆོས་ཀྱི་ཕུང་པོ་84000་ཟེར་ཡ་དེ་ཚུར་མདོར་བསྡུས་བྱས་པ་ཡིན་ན། དེ་ནས་བཀའ་མདོ་རྒྱུད་གཉིས་ཟེར་ཡ་དེ་ནང་ལ་འདུ་ཡོང་གི་ཡོད་རེད་དེ། བཀའ་མདོ་རྒྱུད་གཉིས་ཀྱི་དེ་ནས་དོན་ཉམས་ལེན་དེ་ཡང་ཚུར་མདོར་བསྡུས་བྱས་པ་ཡིན་ན། དེ་ནས་ང་རང་ཚོ་འདྲ་བོ་ཅིག་ཡིན་ན་ནི། གཙོ་བོ་ག་རེ་ཟེར་ན་ད་ལྟ་འདི་ད་ཕྱག་རྒྱ་ཆེན་པོ་ལྔ་ལྡན་གྱི་ཉམས་ལེན་གྱི་ནང་ལ་ཆོས་ཕུང་84000་གི་སྙིང་པོ་ཡོངས་སུ་རྫོགས་པ་བསྡུས་ཡོད་གསུངས་ཡོད་ལ། དེ་ཡིན་ཙང་དེ་འདྲའི་བྱས་ནས་ཅིག་ཆོས་ཕུང་84000་ལ་ཁ་ཤས་ཁ་ཤས་ང་ཚོ་ཉམས་སུ་ལེན་མི་དགོས་པ། ཁ་ཤས་ཁ་ཤས་ཉམས་སུ་ལེན་དགོས་པ་ཟེར་དེ་འདྲའི་གི་བསམ་བློ་དེ་མ་བཏང་བ་བྱས་ནས། ཆོས་ཕུང་84000་ཡོངས་སུ་རྫོགས་པ་དེ་ད་བཀའ་མདོ་རྒྱུད་ཀྱི་གཞུང་དང་མན་ངག་ནང་ཚུར་འདུས་བསྡད་པ་ཡིན་དུས། དེ་ཐམས་ཅད་དེ་གང་ཟག་གཅིག་གི་ལམ་གྱི་རིམ་པ་ལ་ཡང་སྦྱར་ནས་དེ་ནས་འགྲོ་དགོས་ཡ་འདྲ་བོ་ཅིག་འོ་ད་ད་ལྟ་འདི་ཆོས་ཕུང་84000་སངས་རྒྱས་སྒྲུབ་པའི་ཐབས་ལ་གཅིག་པ་ཟེར་ཡ་དེ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་རེད། དེ་ནང་བཞིན་དུ་ད་ལྟ་འདི་ང་ཚོ་རྗེ་བདག་ཉིད་ཆེན་པོས་ལམ་གྱི་དེ་ནས་གཙོ་བོ་རྣམ་པ་གསུམ་གསུངས་ཡོང་གི་འདུག་བ། ངེས་འབྱུང་དང་བྱང་ཆུབ་ཀྱི་སེམས་དང་སྟོང་ཉིད་ཀྱི་ལྟ་བ་གསུངས་ཡ་འདྲ་བོ། ད་དེ་འདྲ་བྱས་ཡོང་དུས་ཙང་ནས་དེ་འདྲ་བོ་རྣམ་པ་གསུམ་གྱི་ནང་ལ་དངོས་ཤུགས་ཅི་རིགས་པའི་ཚུལ་གྱི་སྒོ་ནས་མདོ་སྔགས་ཡོངས་རྫོགས་ཀྱི་ལམ་ད་ཆ་ཚང་བ་ཅིག་དེ་ནང་ལ་ཁོ་འདུ་རྒྱུ་ཡོད་དེ་རེད་བ། དེ་ནང་བཞིན་བྱས་ནས་དེ་ནས་ཆོས་ཕུང་84000་ད་ཡིན་ད་ཡིན། འོ་དེ་བྱས་ནས་དེ་ནས་ད་ལྟ་འདི་ལྔ་ལྡན་ནང་ལ་ཚུར་འདུས་ནས་དེ་ནས་ཉམས་སུ་ལེན་དགོས་རེད་གསུངས་རེད། དེ་མ་གཏོགས་ཡང་ཅིག་སངས་རྒྱས་ཀྱི་ཆོས་ལ་འདི་དེ་ནས་ཅིག་གང་ཟག་གཅིག་གིས་ཉམས་སུ་ལེན་ཡ་རེད། འདི་གཞན་དག་གཅིག་གིས་ཉམས་སུ་ལེན་ཡ་ཟེར་དེ་སྐད་ཆ་དེ་ཡོད་མ་རེད་གསུངས་པ་རེད། དེ་རྒྱུ་མཚན་གཅིག་ག་རེ་ཐུག་ཡོང་གི་རེད་ཟེར་ན། ང་རང་ཚོ་དཔེར་ན་ད་ལྟ་འདི་ཆོས་ཕུང་84000་ཟེར་ནས་བཤད་དགོས་ཡ་དེ། དེ་ནས་ཉོན་མོངས་ཀྱི་གཉེན་པོ་ཡིན་པའི་རྒྱུ་མཚན་སྒོ་ནས་ཆགས་ཡོང་གི་ཡོད་རེད། དེ་ཡིན་དུས་གང་ཟག་གཅིག་གི་རྒྱུད་ལ་ཉོན་མོངས་84000་ཟེར་ཡ་གི་རྣམ་གཞག་ཅིག་བཤད་ཡོང་གི་ཡོད་རེད། ཉོན་མོངས་84000་ཟེར་ཡ་དེ་ང་ཚོ་དཔེར་ན་ན་ཚ་རིགས་84000་ནང་བཞིན་རེད། ན་ཚ་རིགས་84000་དེ་སེམས་ཅན་ཐམས་ཅད་ལ་ཡོད་དེ་རེད། ཐོག་མ་མེད་པའི་དུས་ནས། ན་ཚ་84000་ཡོད་ཡོང་དུས་ཙང་ནས་དེའི་84000་གི་གཉེན་པོ་དེ་ལ་སྨན་གྱི་ནུས་པ་84000་ཚང་བ་གི་སྨན་ཅིག་ཟ་དགོས་ཀྱི་ཡོད་རེད་མ་གཏོགས་པས། དེའི་ནང་ནས་སྨན་གྱི་རིགས་ཁ་ཤས་ཁ་ཤས་ཕར་གཏོར་བཞག་བཞག་པ་ཡིན་ན། དེ་ནས་ཡང་ཅིག་སོ་སོ་ལ་ཡོད་པའི་ན་ཚའི་རིགས་ཚང་མ་དེ་དྲག་སྐྱེད་ཡོང་གི་མ་རེད་བ། དེ་ནང་བཞིན་བྱས་ཡོང་དུས་ཙང་ནས་དེ་ནས་ཉོན་མོངས་པ་གི་རིགས་ཡོངས་སུ་རྫོགས་པ་ཕར་སྤོང་བར་བྱ་བའི་ཆེད་དུ་དེ་ནས་ཆོས་ཕུང་84000་གི་ད་གནད་འགག་ཆ་ཚང་དེ་ཚང་ལ་མ་ནོར་བ་ད་ཉམས་སུ་ལེན་དགོས་རེད་ཟེར་ཡ་དེ་གསུངས་པ་རེད། འོ་དེ་ནས་ཅི་ཡིན་གྱི་ཡོད་ས་རེད། ཐབས་གཅིག་ཏུ་བཞེད་དོ། ད་འདིའི་མདོ་གསུམ་འདི་ལ་དེ་ནས་ལྷན་ཐབས་དེ་མ་ཡི་དེ་ནས་ཡང་གསུམ་པ་དེ་རེད། སྤྱིར་ཆོས་ཀྱི་མ་ཡི་དེ་ལྷན་ཐབས་ཀྱི་ནང་གི་གསུམ་པ་དེ་ག་རེ་ཟེར་ན། སྤྱིར་ཆོས་ཀྱི་ཕུང་པོ་ཚད་ནི་བ་ལང་གི་རྒྱབ་ཁལ་ལ་སོགས་པ་ཡིན་པར་འདོད་ན་ཡང་། འདིར་ནི་84000་ཉོན་མོངས་ཀྱི་གཉེན་པོར་བཞེད་དོ་ཟེར་ཡ། ད་དེ་འདིའི་དེ་ནས་ལྷན་ཐབས་ཆགས་ཡོང་གི་ཡོད་ས་རེད། སྤྱིར་བཏང་དེ་ནས་ད་ལྟ་འདི་མཁས་པ་སྤྱི་བཤད་ཀྱི་སྐབས་ལ་ཁ་ཅིག་གིས་ཆོས་ཀྱི་ཕུང་པོ་གི་ཚད་དང་ང་ཚོ་བཞག་ཚུལ་ནམ་རྒྱུན་མངོན་པ་མཛོད་ཀྱི་ནང་ལ་སླེབས་ཡོང་གི་ཡོད་པ། ད་ལྟ་འདི་ཁ་ཅིག་བསྟན་བཅོས་ཚད་ཅེས་ཟེར། ཕུང་པོ་ལ་སོགས་ཁམས་རེ་ཡིན། སྤྱོད་པ་རྣམས་ཀྱི་གཉེན་པོ་ནི། ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་ཡོང་དུས་ཙང་ནས། དེ་ནས་ཤཱ་རིའི་བུ་གིས་མཛད་པའི་དེ་ནས་བསྟན་བཅོས་ད་དེ་ལ་ཤོ་ལོ་ཀ་6000་ཡོད་རེད་གསུང་གི་ཡོད་རེད་བ། དེ་འདྲ་བོ་ཤོ་ལོ་ཀ་6000་ཡོད་ཡོང་དུས་ཙང་ནས་དེའི་ཚད་གཞི་གཅིག་དེ་ཆོས་ཀྱི་ཕུང་པོ་གཅིག་གི་ཚད་གཞི་རེད། ཆོས་ཕུང་རེ་རེ་ལ་ཤོ་ལོ་ཀ་6000་ཡོད་མཁན་གཅིག་ལ་ཆོས་ཀྱི་ཕུང་པོ་ཟེར་བཤད་དགོས་རེད་ཟེར་ཡ་འདྲ་བོ་དེ་འདྲའི་གི་ལུགས་སྲོལ་ཅིག་ཡང་ཡོང་གི་ཡོད་རེད། དེ་ནང་བཞིན་དུ་དེ་ནས་ད་ལྟ་འདི་ཡང་སེམས་ཙམ་པའི་གི་གཞུང་བྱས་ནས་ད་ལྟ་ད་སེམས་ཙམ་པ་གསུང་གི་ཡོད་རེད་བ། གང་ལྟར་དེ་ནས་སློབ་དཔོན་ཐོགས་མེད་ཀྱིས་གསུངས་པའི་གི་མངོན་པ་ཀུན་བཏུས་ཀྱི་དེ་ནས་འགྲེལ་བ་དེ་འདྲ་གི་ནང་ལ་ད་ལྟ་འདི་ཤོ་ལོ་ཀ་1000་ལ་དེ་ནས་ཆོས་ཀྱི་ཕུང་པོ་གཅིག་བཞག་པ་རེད་ཟེར་ནས་དེ་ནས་ཆོས་ཕུང་གི་ཚད་གཞི་དེ་དེ་འདྲ་བྱས་ནས་བཞག་མཁན་ཡང་ཡོད་བསྡད་ཀྱི་ཡོད་རེད། དེ་ནས་ཡང་ད་ལྟ་འདི་རྒྱ་གར་གྱི་སློབ་དཔོན་ཆོས་ཀྱི་བཤེས་གཉེན་གྱི་ད་ལྟ་ཕར་ཕྱིན་གྱི་འགྲེལ་བ་ཚིག་གསལ། དེའི་ནང་དུ་ནི་དེ་ནས་ཆོས་ཀྱི་ཕུང་པོ་གི་ཚད་གཞི་འདྲ་བོ་དེ་ལ་དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་གྱི་ད་ཆིབས་པ་ཟེར་དགོས་རེད་བ། གླང་པོ་ཆེ་རབ་བརྟན་ཟེར་ཡ་ཅིག་ཡོད་ས་རེད། དེའི་གླང་པོ་ཆེ་རབ་བརྟན་གྱི་ཁལ་ཐུབ་ཙམ་གྱི་དེ་ནས་སྣག་ཚ་དེ་འདྲ་ཅིག་གིས་ཆོས་ཀྱི་ཕུང་པོ་གཅིག་མ་གཏོགས་བྲི་ཐུབ་ཀྱི་མ་རེད་ཟེར་ན། ད་དེ་འདྲའི་གི་ཆོས་ཕུང་རེ་རེ་ལ་ཡང་ཚད་གཞི་དེ་ག་ཚོད་ཡོད་པ་གསུངས་ཡོང་གི་ཡོད་རེད། དེ་འདྲ་བྱེད་དུས་ཙང་ནས་སྤྱིར་བཏང་དེ་ནས་ཆོས་ཀྱི་ཕུང་པོ་གི་ཚད་གཞི་དེ་འདྲ་ལ། དེ་ནས་ཅིག་ཚད་ཡོད་པའི་སྒོ་ནས་བཞག་ཚུལ་དང་། དེ་ནས་ཡང་ཅིག་ཚད་མེད་པའི་སྒོ་ནས་བཞག་ཚུལ་འདྲ་མི་འདྲ་མང་པོ་ཅིག་ཡོང་གི་ཡོད་རེད་དེ། དེ་ཡིན་དུས་ད་ལྟ་མཁས་པ་སྤྱི་བཤད་སྐབས་ལ་དེ་རེད། སྤྱིར་ཆོས་ཀྱི་ཕུང་པོ་ཚད་ནི་བ་ལང་གི་རྒྱབ་ཁལ་ལ་སོགས་པ་ཡིན་པར་འདོད་ན་ཡང་ཟེར་དེ་རེད། ད་ད་ལྟ་འདི་ནས་འཇིག་རྟེན་གསུམ་མགོན་གྱིས་ག་རེ་གསུངས་ཡོང་གི་རེད་ཟེར་ན། འདིར་ནི་84000ཉོན་མོངས་པའི་གཉེན་པོར་བྱེད་དོ་ཟེར་ཡ་དེ་རེད། དེ་ད་ལྟ་ང་ཚོ་མངོན་པ་མཛོད་ཀྱི་གནས་སྐབས་སུ་སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་ད་ཐམས་ཅད་སྤྱི་དང་མདོར་བསྡུས་ཞུ་བ་རེད། ཉོན་མོངས་84000ཟེར་ཡ་ཅིག་སྐད་ཆ་བཤད་ཡོང་གི་ཡོད་རེད་བ། ད་འདི་ལ་ཉོན་མོངས་84000གི་གྲངས་ཀ་བརྩི་ཡ་དེ་ཅིག་ཡིག་ཆའི་ནང་ནས་དམིགས་བསལ་གྱི་ངས་ཁུངས་ཐུབ་དེ་འདྲ་མཇལ་མ་སོང་སྟེ། ནམ་རྒྱུན་གསུང་སྒྲོས་འདྲ་བོ་ལ་ག་རེ་འདུག་ཟེར་ན། འདི་ཕལ་ཆེར་སྔགས་ཀྱི་སྐབས་ཀྱི་སྐད་ཆ་དང་འབྲེལ་བསྡད་པ་ཅིག་མིན་འགྲོ། དེ་ནི་ང་རང་ཚོ་གི་དེ་ནི་ལུས་འདི་ལ་དེ་ནས་ད་ལྟ་འདི་ད་རྩ་ཆེ་ཆུང་ཕར་ཚུར་ཕྲ་སྦོམ་དེ་འདྲའི་གི་རིགས་22000ཡོད་རེད་གསུངས་པ་རེད། རྩ་22000ཡོད་ཡོང་དུས་ཙང་ནས་དེའི་ནང་ལ་ང་ཚོ་དེ་ནས་ཅིག་ད་རླུང་དང་སེམས་ཟེར་ཡ་དེ་གཉིས་དེ་ཕལ་ཆེར་དེ་ནས་མཉམ་འགྲོ་མཉམ་འདུག་བྱེད་བསྡད་མཁན་ཅིག་རེད་བ། སེམས་ཀྱི་རྟགས་དེ་རླུང་དེ་རེད་ཟེར་གི། ང་ཚོ་ནམ་རྒྱུན་རྩ་རླུང་ཐིག་གསུམ་གྱི་རླུང་དེ། དེ་ཡིན་དུས་ཙང་ནས་ང་ཚོ་སེམས་ནང་ནས་ཉོན་མོངས་པ་འདོད་ཆགས་ལྟ་བུ་ཅིག་ལྡང་ཡོང་དུས་ཙང་ནས་དེའི་འདོད་ཆགས་དེ་དང་འབྲེལ་བའི་ཐོག་ནས་དེ་ནི་རྩ་22000གི་ནང་ལ་མ་དག་པའི་རླུང་དང་འདོད་ཆགས་22000དེ་ནི་རྒྱུ་ཡོང་གི་ཡོད་རེད། དེ་ནས་ཞེ་སྡང་གི་སྐབས་ལ་ཞེ་སྡང་22000། གཏི་མུག་གི་སྐབས་སུ་གཏི་མུག་22000། ད་དེ་འདྲ་བྱས། དེ་ནས་ཆ་སྙོམས་ཀྱི་སྐབས་ལ་ཆ་སྙོམས་པ་22000བྱས་ནས་དེ་ནས་རྩ་གི་ནང་དུ་དེ་ནས་ཅིག་འདོད་ཆགས་ཞེ་སྡང་གཏི་མུག་དང་ཆ་སྙོམས་ལ་སོགས་པ་རྒྱུ་ཚུལ་བྱས་ཡོང་དུས་ཙང་ནས་དེ་ནས་དེའི་སྒོ་ནས་ཉོན་མོངས་པ་84000ཟེར་ཡ་ད་དེ་འདྲ་བྱས་ནས་གྲངས་ཀ་བརྩི་དགོས་རེད་གསུང་ཡ་དེ་འདྲ་ཡོང་གི་འདུག་དེ་ཡིན་དུས་ཙང་ནས་ད་དེ་ཚོ་ག་འདྲ་ག་འདྲ་རེད་འདུག་དེ་ནས་རྣམ་པ་ཚོས་ཡང་ཅིག་ཞིབ་འཇུག་དང་གཏོང་འཇུག་གནང་། ད་གང་ལྟར་ཡང་ང་ཚོ་གྲངས་ཀ་24000ཟེར་ཡ་ཅིག་ཡོད་དེ་རེད་བ། དེ་ཡིན་དུས་ཉོན་མོངས་པ་84000ཟེར་ཡ་ཅིག་ད་དེ་འདྲའི་གི་ཉོན་མོངས་84000གི་གཉེན་པོ་ལ། ཉོན་མོངས་རེ་རེའི་གི་གཉེན་པོ་ལ་འགྲོ་ངེས་ཅན་གྱི་ཆོས་གཅིག་ལ་ཆོས་ཀྱི་ཕུང་པོ་རེ་རེ་ཟེར་ནས་བཤད་དགོས་རེད་མ་གཏོགས་པའི་དེ་ཚོ་ལ་ཤོ་ལོ་ཀའི་གྲངས་ཀའི་ཐོག་ནས་ཡང་རྩིས་རྒྱག་དགོས་མ་རེད་ལ། གླང་ཆེན་གྱི་ཁེབས་ཐུབ་མ་ཐུབ་ཀྱི་ཐོག་ནས་ཡང་ང་ཚོ་ཤོ་ལོ་ཀ་རྩིས་རྒྱག་དགོས་མ་རེད། དེ་ཡིན་དུས་ཨ་ནི་ཅིག་ཉོན་མོངས་རྣམས་ཀྱི་གཉེན་པོ་ནི། སྤྱོད་པ་རྣམས་ཀྱི་གཉེན་པོ་ནི་ཆོས་ཀྱི་ཕུང་པོ་མཐུན་པར་གསུངས་ཟེར་ཡ་ད་དེ་དགོངས་པ་ནང་བཞིན་བྱས་ནས་དེ་ནི་འཇིག་རྟེན་གསུམ་མགོན་གྱིས་ཡང་དེ་གསུངས་ཡོང་གི་ཡོད་རེད། འོ་དེ་འདྲ་ཡིན་དུས་འདིར་ནི་དེ་ནི་84000དེ་ད་ཉོན་མོངས་པའི་གཉེན་པོར་ཡིན་པར་བཞེད་དོ་ཟེར་ཡ་དེ་རེད། ད་དེ་ནས་འདིའི་འོག་དེ་ནས་མར་ད་ལམ་དེ་གསུངས་ཡོང་གི་འདུག་གཉིས་པ་ལམ། ད་ལམ་དེ་ལ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གདུལ་བྱ་གང་མོས་པའི་ལམ་དུ་འདོད་པ་ཡིན་མོད་ཀྱི། འདིར་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལམ་སྐྱེ་བའི་རིམ་པར་བཞེད་དོ་ཟེར་ཡ་དེ་རེད། ད་དེ་ནས་ང་ཚོ་ད་ལྟ་འདི་སངས་རྒྱས་བདག་ཅག་གི་སྟོན་པ་ཤཱཀྱ་ཐུབ་པ་འདིའི་བསྟན་པ་ལ། དེ་ནས་སྡེ་སྣོད་གསུམ་ཟེར་ཡ་ད་ཐུན་མོང་མདོ་ཡི་སྐབས་ལ་སྡེ་སྣོད་གསུམ་ཟེར་ཡ་གི་ཉམས་ལེན་ཅིག་གསུངས་ཡོང་གི་ཡོད་རེད་བ། གསང་སྔགས་རྡོ་རྗེ་ཐེག་པའི་སྐབས་འདྲ་ཅིག་ཡིན་ན་རྒྱུད་སྡེ་བཞི་ཟེར་ཡ་གི་ད་ལམ་རིམ་དེ་འདྲ་ཅིག་གསུངས་ཡོང་དུས་ཙང་ནས། དེ་ནས་མཁས་པ་གཞན་དག་གིས་གསུངས་ཡོང་དུས་འོ་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཟེར་ཡ་དེ་ཡང་ད་ཅིག་གང་ཟག་སོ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 ་གི་ཉམས་ལེན་ཡིན་པ་ཅིག་དཔེར་ན་སྡེ་སྣོད་གསུམ་གྱི་ནང་ནས་དེ་ནི་འདུལ་བའི་སྡེ་སྣོད། བརྗོད་བྱ་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་བསྟན་པ་འདུལ་བའི་སྡེ་སྣོད་ལྟ་བུ་ཅིག་ཡིན་ན་ཡང་གང་ཟག་ད་རིགས་གཅིག་གིས་དེ་འདྲ་བོ་གི་དེ་ནི་ཅིག་འདུལ་བ་རྐྱང་པ་དེ་ཉམས་སུ་ལེན་བཞག་པ་ཡིན་ན་སྡེ་སྣོད་གཞན་མི་དགོས་པ་དེ་ནི་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་གི་རེད་གསུང་ཡང་འདྲ་བོ། དེ་ནང་བཞིན་དུ་མདོ་སྡེ་སྡེ་སྣོད་རྐྱང་པ་ཉམས་སུ་བླངས་བཞག་པ་ཡིན་ན་ཡང་འོ་ད་མྱ་ངན་ལས་འདས་པའི་གོ་འཕང་ཐོབ་འགྲོ་གི་རེད་གསུང་ཡང་འདྲ་བོ་དང་། དེ་བཞིན་དུ་དེ་ནས་ད་ལྟ་འདི་མདོ་ཉམས་ལེན་བྱེད་མཁན་གྱིས་གསང་སྔགས་ཉམས་ལེན་དགོས་ཀྱི་མ་རེད། སྔགས་དེ་ད་ད་ལྟ་དཔེར་ན་ཅིག་ནང་པ་ཡིན་པ་ལ་སྔགས་དེ་སངས་རྒྱས་ཀྱི་དེ་ནས་ཆོས་མ་ཡིན་པ་ཁས་ལེན་མཁན་རེད། དེ་འདྲ་ཡང་མང་པོ་ཡོད་རེད་བ། དེ་ཡིན་དུས་ཙང་ནས་དེ་ནས་སྔགས་ལ་མ་བརྟེན་པ་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ཡོད་པ་ཁས་ལེན་མཁན་དེ་འདྲ་དང་། ཡང་ཁ་ཤས་དེ་ནས་སྔགས་ལ་ཐུགས་མཉེས་ཐག་འདྲ་ཅིག་ཆོད་ནས་འོ་ད་མདོ་གི་ཆོས་དེ་དཀའ་ལས་ཁག་པོ་རེད། དེ་ཚོ་དགོས་ཡ་ཡོད་མ་རེད། དེ་གསང་སྔགས་རྐྱང་པ་ལ་བརྟེན་ནས་དེ་ནས་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་རེད། ཐོབ་ཀྱི་ཡོད་རེད་ཟེར་ཡ་འདྲ་བོ་དང་དེ་འདྲ་ཡོད་དེ། ཡ་དེ་ཚོ་གྲས་དེ་འདིའི་སྐབས་ཀྱི་དེ་ནས་དཔྱད་གཞི་འདྲ་བོ་དེ་འདྲ་ཅིག་ཆགས་ཡོང་གི་ཡོད་རེད། སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་གདུལ་བྱ་གང་མོས་པའི་ལམ་དུ་འདོད་པ་ཡིན་མོད་ཀྱི། ད་ཡིན་ན་ཡང་འདི་ནས་འཇིག་རྟེན་གསུམ་མགོན་གསུངས་ཡོང་དུས་འདིར་ནི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ལམ་སྐྱེ་བའི་རིམ་པར་བཞེད་དོ་གསུངས་པ་རེད། གང་ཡིན་ཟེར་ན། འདི་ལ་དེ་ནས་འགྲེལ་བཤད་རྒྱག་སྟངས་གཉིས་འདྲ་བོ་ཅིག་ཡོང་གི་འདུག་ད་ལྟ་འདི་མི་བསྐྱོད་རྡོ་རྗེ་གིས་གསུངས་པ་ཡིན་ན། ཀརྨ་པ་མི་བསྐྱོད་རྡོ་རྗེ་གིས་དེ་ནས་སྡེ་སྣོད་གསུམ་གྱི་ཉམས་ལེན། མདོ་གི་ཉམས་ལེན་རྐྱང་པ་བྱས་ནས་ས་11ཀུན་ཏུ་འོད་ཀྱི་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་མཁན་སངས་རྒྱས་ཅིག་ཡོད་པ་གསུངས་ཡོང་གི་ཡོད་རེད། དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ལྟ་འདི་སྡེ་སྣོད་རྣམ་པ་བཞི་པོ་དེ་ཉམས་སུ་བླང་བའི་སྒོ་ནས་དེ་ནས་སངས་རྒྱས་ཀྱི་གོ་འཕང་ཐོབ་འགྲོ་མཁན་དེ་འདྲ་ཅིག་ཡོད་པ་གསུངས་ཀྱི་ཡོད་རེད། དེ་ཡིན་དུས་ཡང་བྱ་རྒྱུད་རྐྱང་པ་ལ་དེ་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་ཡོད་མ་རེད། སྤྱིར་བཏང་དཔེར་ན་ནམ་རྒྱུན་འདི་འདྲ་རེད་བ། མདོ་གི་སྐབས་ནས་ད་ལྟ་འདི་དཔེར་ན་དབུ་མ་འཇུག་པ་འདྲ་བོ་ཅིག་ཡིན་ན། དབུ་མ་འཇུག་པའི་ནང་ལ་མ་གི་དེ་ནས་ད་ལྟ་འདི་སོ་སོའི་སྐྱེ་བོ་དགའ་བའི་ཉམས་ལེན་གྱི་ཆོས་གསུམ་ནས་བཟུང་སྟེ་དེ་ནས་ཅིག་ས་ཡི་ཉམས་ལེན་རིམ་པས་བཞིན་དུ་འབྲས་བུ་སངས་རྒྱས་ཀྱི་ས་ཅིག་བཤད་ནས་ད་ཅིག་གཞི་ལམ་འབྲས་གསུམ་ཆ་ཚང་ཞིག་གསུངས་ཡོང་གི་ཡོད་རེད་བ། ཡིན་ན་ཡང་དེའི་ནང་ནས་དངོས་བསྟན་རྐྱང་པ་གི་ཉམས་སུ་བླངས་བཞག་པ་ཡིན་ན་ང་ཚོ་སངས་རྒྱས་གོ་འཕང་ཐོབ་ཐུབ་ཀྱི་མ་རེད་བ། གང་ཡིན་ཟེར་ན་དེའི་སྒང་ལ་གསང་སྔགས་ཀྱི་ཉམས་སུ་མ་བླངས་པ་ཡིན། གསང་སྔགས་ཀྱི་ཉམས་ལེན་འདྲ་བོ་ཅིག་མེད་པ་ཡིན་ན་ནི་སངས་རྒྱས་གོ་འཕང་ཐོབ་རྒྱུ་མེད་ཡོང་གི་ཡོད་རེད། ཡིན་ན་ཡང་གཞུང་སོ་སོ་བ་དང་རྒྱུད་སྡེ་སོ་སོ་བའི་ནང་དུ་གཞི་ལམ་འབྲས་གསུམ་རྣམ་གཞག་ཆ་ཚང་གསུངས་ཡོང་གི་ཡོད་རེད། དཔེར་ན་བྱ་རྒྱུད་འདྲ་བོ་ཅིག་ན་བྱ་རྒྱུད་ཁོ་རང་གི་ནང་ལ་གཞི་གཏན་ལ་འབེབས་ཚུལ་གསུངས་ཡོང་གི་ཡོད་རེད། ལམ་ཉམས་ལེན་ཡང་གསུངས་ཡོང་གི་ཡོད་རེད། འབྲས་བུ་འོ་ད་སངས་རྒྱས་ཀྱི་གོ་འཕང་ཡང་གསུངས་ཡོང་གི་ཡོད་རེད། དེ་ཡིན་དུས་ རྩ་ནས་དེ་ནས་ཅིག་མདོ་གི་སྐབས་འདྲ་ཅིག་ཡིན་ན་མདོ་རང་ལམ་ནས་གཞི་ལམ་འབྲས་གསུམ་རྣམ་གཞག་ཆ་ཚང་ཅིག་བསྟན་པ་རེད། དེ་བཞིན་དུ་སྔགས་ཀྱི་སྐབས་ནས་རྒྱུད་སྡེ་སོ་སོའི་ནང་ནས་གཞི་ལམ་འབྲས་གསུམ་རྣམ་གཞག་ཆ་ཚང་ཅིག་བསྟན་པ་རེད། དེ་འདྲ་བོ་དེ་ད་རྒྱུད་སྡེ་དང་གཞུང་དེ་ཚོའི་ནང་ནས་ཁོ་ཅིག་བསྟན་བཞག་པ་ཅིག་རེད་མ་གཏོགས་པས་དེ་རྐྱང་པ་འདྲ་བོ་ཅིག་དང་གཞན་མི་དགོས་པའི་ཐོག་ནས་དེ་ནས་སངས་རྒྱས་རྒྱུ་ཡོད་རེད་པས་ཟེར་ན་ད་དེ་བྱེད་མི་སྲིད་པ་ཅིག་ཡིན་དགོས་རེད། ད་ལྟ་ང་རང་ཚོ་དེ་ནས་ཅིག་གསང་སྔགས་རྡོ་རྗེ་ཐེག་པའི་གི་ད་ལམ་ཉམས་ལེན་བྱེད་མཁན་གྱི་རིགས་ཟེར་དགོས་ན་ད་དེ་འདྲ་ཅིག་ཡིན་པའི་དབང་དུ་བཏང་ཡོང་དུས་ཙང་ནས་མདོ་སྔགས་གཉིས་ཀ་ལ་མ་བརྟེན་པ་ལ་སངས་རྒྱས་གོ་འཕང་ཐོབ་རྒྱུ་མེད་པ་འདྲ་བོ་ཞིག་གསུང་དགོས་རེད་བ། དེ་བྱེད་དུས་ཙང་ནས་དེ་ནས་འདིའི་སྐབས་སུ་མི་བསྐྱོད་རྡོ་རྗེ་གིས་ཕལ་ཆེར་སྡེ་སྣོད་གསུམ་མདོ་རྐྱང་པ་ལ་བརྟེན་ནས་ས་བཅུ་གཅིག་ཀུན་ཏུ་ཐོབ་འགྲོ་མཁན་ཅིག་ཡོད་རེད་ཟེར་ན་དེ་སྔགས་ལམ་ལ་བརྟེན་ནས་བྱུང་བའི་སངས་རྒྱས་མཚན་ཉིད་པ་དེ་མ་རེད། སྔགས་ཀྱི་ལམ་ལ་བརྟེན་ནས་ཁ་སྦྱོར་ཡན་ལག་བདུན་ལྡན་གྱི་སངས་རྒྱས་དེ་ཐོབ་དགོས་ཀྱི་ཡོད་ན་ས་11་ཐོབ་བསྡད་མཁན་གྱི་དེ་ནི་གང་ཟག་དེ་འདྲས་དེ་སླར་ཡང་དེ་ནི་སྔགས་ཀྱི་ཚོགས་ལམ་ལ་ཡར་ཞུགས་ནས་དེ་ནི་ད་ལྟ་འདི་ཁ་སྦྱོར་ཡན་ལག་བདུན་ལྡན་གྱི་གོ་འཕང་དེ་མངོན་དུ་བྱེད་དགོས་རེད་གསུངས་ཡང་ད་དེ་འདྲ་ཡང་གསུང་གི་འདུག་ད་དེ་ཕལ་ཆེར་ད་ལྟ་འདི་ནས་སྤྱན་སྔ་རྣམ་པའི་གི་དགོངས་ཅན་གྱི་འགྲེལ་བ་དང་རིག་འཛིན་ཆོས་གྲགས་ཀྱི་དགོངས་ཅན་འགྲེལ་བ་ལ་སོགས་པ་དེ་ཚོ་གཞི་ལ་བཞག་བཞག་པ་ཡིན་ན་ནི་ཕལ་ཆེར་དེ་འདྲས་ཅིག་རང་ལུགས་ལ་ཟེར་ན་ད་འགྲེལ་བཤད་གནང་གི་ཡོད་མ་རེད། ད་དེ་ཚོ་དེ་སྤྱིར་བཏང་དཔྱད་གཞི་རེད། ད་རང་ལུགས་ལ་ག་རེ་གསུངས་ཡོང་གི་ཡོད་རེད་ཟེར་ན་དཔེར་ན་གང་ཟག་གཅིག་མངོན་པར་རྫོགས་པར་འཚང་རྒྱ་བར་བྱེད་པ་ལ་མདོ་ཡི་ལམ་ནས་བཤད་པའི་གི་སྡེ་སྣོད་གསུམ་དེ་དང་གསང་སྔགས་སྐབས་ནས་བཤད་པའི་རྒྱུད་སྡེ་བཞི། འོ་དེ་འདྲའི་གི་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་དེ་གང་ཟག་གཅིག་གི་དེ་ནས་ལམ་རིམ་ལ་འགྲོ་དགོས་རེད། དང་པོ་དཔེར་ན། དེ་ནས་ངེས་འབྱུང་གི་བསམ་པ་རྣམ་པར་དག་པའི་ཐོག་ནས་ལྷག་པ་ཚུལ་ཁྲིམས་ཀྱི་བསླབ་པ་ལ་འཇུག་དེའི་ཐོག་ནས་དེ་ནས་ལྷག་པ་ཏིང་ངེ་འཛིན་གྱི་བསླབ་པ། དེའི་ཐོག་ནས་ལྷག་པ་ཤེས་རབ་ཀྱི་བསླབ་པ། དེ་འདྲའི་གི་བསླབ་པ་གསུམ་གྱི་ཉམས་ལེན་གྱི་རིམ་པ་ད་ཅིག་གང་འཚམ་ཅིག་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་དེ་ནས་ད་ལྟ་འདི་ད་གསང་སྔགས་ཀྱི་རྒྱུད་སྡེ་བཞི་པོ་དེ་ནས་རིམ་པས་བཞིན་དུ་འཇུག་སྟེ་མཐར་དེ་ནས་བླ་མེད་ཀྱི་ལམ་ལ་བརྟེན་ནས་དེ་ནས་རྡོ་རྗེ་འཆང་གི་གོ་འཕང་མངོན་དུ་བྱེད་དགོས་རེད། དེ་ཡིན་དུས་ཙང་ནས་སྡེ་སྣོད་གསུམ་དང་རྒྱུད་སྡེ་བཞི་ཆར་དེ་གང་ཟག་གཅིག་གི་དེ་ནས་ལམ་རྒྱུད་ལ་སྐྱེ་བའི་རིམ་པ་རེད་མ་གཏོགས་པའི་གང་ཟག་སོ་སོ་བའི་གི་ཉམས་ལེན་གྱི་ཆོས་དེ་འདྲ་ཅིག་མ་རེད་ཟེར་ཡ་ད་དེ། འོ་ད་ལྟ་འདི་ད་རྡོར་གསུང་གསུམ་པ་དེ་གི་ད་དོན་དག་རོབ་བསྡུས་འདྲ་བོ་དེ་དེ་འདྲ་འདྲ་བོ་ཅིག་ཡིན་གྱི་ཡོད་ཟེར། སྐྱེ་བའི་རིམ་པར་བཤད་དོ། འོ་ད་དེ་ནས་བཞག་ན།